ད་བཞི་པ་རོ་བཤད་པ་ལ། དཔེར་ན་གཟུགས། གཟུགས་སྒྲ་དྲི་རོ་རེག་བྱ་བཤད་དགོས་དུས། ཨ་ནི་ཕུང་པོ་ལྔ་ཡོད་པ་ད་རོ་བཤད་དགོས་རེད་བ། ད་ནི་དེ་རོ་བཤད་པ་ལ་རྩ་བའི་ས་བཅད་གཉིས་ཡོད་རེད། དྲི་བ་དང་ལན་གཉིས། དེ་ནང་ན་དང་པོ་དྲི་བ་རེད། རོ་གང་ཞེ་ན་ཟེར་ན། ཨ་ནི་རོ་གི་མཚན་ཉིད་ག་རེ་ཟེར་བ་རེད། དེ་ནི་གཉིས་པ་ལན་བཤད་དུས་ཀྱི་མཚན་ཉིད་དང་དབྱེ་བ་གཉིས་ཡོད་པའི་ནང་ནས་དང་པོ་མཚན་ཉིད་རེད། འབྱུང་བ་ཆེན་པོ་བཞི་དག་རྒྱུར་བྱས་པ་སྟེ། རྒྱུ། འབྱུང་བ་ཆེན་པོ་ལ་བརྟེན་ནས་བྱུང་བ་ཡིན་མཁན། ལྕེའི་དབང་པོས་གཟུང་བའི་དོན་གང་བ་ཟེར་ན། ཨ་ནི་ལྕེའི་དབང་པོ་གི་ཡུལ་གང་ཡིན་པ་དེ་ལ། ལྕེའི་དབང་པོའི་ཡུལ་ཡིན་མཁན། འབྱུང་བ་བཞི་པོ་ལ་བརྟེན་ནས་བྱུང་བ་ཡིན་མཁན་དེ་ལ་ཨ་ནི་རོ་ཟེར་གྱི་རེད་ཟེར་གྱི་རེད། མཚན་ཉིད་ཟུར་གཉིས་ཡོད་རེད། འབྱུང་བ་ཆེན་པོ་བཞི་དག་རྒྱུར་བྱས་པ་སྟེ། ས་ལ་སོགས་པའི་འབྱུང་བ་ཆེན་པོ་བཞི་ལ་བརྟེན་ནས་བྱུང་བ་ཡིན་མཁན། ལྕེའི་དབང་པོས་གཟུང་བའི་དོན་གང་ཡིན་པ་སྟེ། ལྕེའི་དབང་པོ་རྐྱང་པའི་ཨ་ནི་ཡུལ་ཡིན་མཁན་དེ། དེ་ནི་རོ་ཟེར་བ་ཡིན་ཟེར་བ་རེད། ད་གཉིས་པ་དབྱེ་བ་རེད། དབྱེ་བ་བཤད་པ་ལ་དྲུག་རེད། དེ་ཡང་ཁ་བ་དང་སྐྱུར་བ་དང་ཚ་བ་དང་བསྐ་བ་དང་ལན་ཚྭ་དང་མངར་བ་དང་། རྩ་བའི་དབྱེ་བ་རེད། དེ་ཞོར་བྱུང་དུ་དེ་ཚོ་བྱུང་བ་རེད། ཨ་ནི་ཁ་བ་དང་སྐྱུར་བ་དང་ཚ་བ་དང་བསྐ་བ་དང་ལན་ཚྭ་དང་མངར་བ་དང་། ཡིད་དུ་འོང་བ་དང་ཡིད་དུ་མི་འོང་བ་དང་དེ་གཉིས་ཀ་མ་ཡིན་པ་ལྷན་ཅིག་སྐྱེས་པ་དང་སྦྱར་བ་ལས་བྱུང་བ་དང་འགྱུར་བ་ལས་བྱུང་བའོ། ད་ཁ་བ་ཟེར་དེ་ཁག་ཏིག་དེ་རེད། ཏིག་ཏ། ཏིག་ཏའི་ཨ་ནི་རོ་ལྟ་བུ་དེ་ཁ་བ་རེད། ད་ཁག་ཏིག་དེ་རེད་བ། སྐྱུར་བ་ཟེར་དུས་ག་ན་ད་སྐྱུར་མོ་དེ་རེད་ད། སྨན་བཟོ་ཡས་ཀྱི་རྩྭ་ཅིག་སྟར་བུ་ཟེར། འདི་ཟ་བཞག་པ་ཡིན་ན་དེའི་རོ་དེ་ལྟ་བུ་དེ་སྐྱུར་བ་རེད་ཟེར་བ་རེད། ད་ག་རེ་ཡིན་ནའི། ཁ་བ་དེ་ཁག་ཏིག་རེད། སྐྱུར་བ་དེ་སྐྱུར་མོ་དེ་རེད། ཚ་བ་ཟེར་དུས་ག་ན་སི་པན་ཟ་བའི་སྐབས་ཀྱི་རོ་ལྟ་བུ་ཚ་བའི་རོ། དེ་ནས་བསྐ་བ་ཟེར་དུས་ཨ་རུ་ར་གི་ཨ་རུ་ར་ཟ་སྨན་ཨ་རུ་ར་ཟ་བཞག་པ་ཡིན་ན་ཨ་ནི་བསྐ་བའི་རོ་མྱོང་གི་རེད་ཟེར། བསྐ་ཟེར་དུས་ད་བསྐ་བའི་རོ་དེ་ང་ཚོའི་ལྕེ་ཐོག་སླེབས་ན་ལྕེ་འབེར་འགྲོ་གི་རེད། དེ་འདྲའི་ཆགས་འགྲོ་གི་རེད། བསྐ་བའི་རོ་ཟེར། ཨ་ནི་ཚྭ་ལྟ་བུ་དེ་ལན་ཚྭ་རེད། ལན་ཚྭའི་རོ་ཟེར། ཨ་ནི་བུ་རམ་ལྟ་བུ་གི་རོ་དེ་མངར་བའི་རོ་བྱས། དེ་ནས་ཡིད་དུ་འོང་བ་དང་མི་འོང་བ་ཟེར་ཏེ་རོ་དེ་སྦྱར་རྒྱུ་རེད། ཡིད་དུ་འོང་བའི་རོ། ཡིད་དུ་མི་འོང་བའི་རོ། དེ་གཉིས་ཀ་མ་ཡིན་པའི་རོ། ལྷན་ཅིག་སྐྱེས་པའི་རོ། སྦྱར་བ་ལས་བྱུང་བའི་རོ། འགྱུར་བ་ལས་བྱུང་བའི་རོ་ཟེར་དུས། དེ་ནས་རོ་གང་ཞིག་ལྕེ་གིས་མྱོང་བཞག་པ་ཡིན་ན། ལྕེའི་དབང་པོ་ལ་ཕན་ཐོགས་མཁན་གྱི་རོ་དེ་ཚོ་ལ་ཡིད་དུ་འོང་བའི་རོ་ཟེར་གྱི་རེད་ཟེར་བ། རོ་གང་ཞིག་ལྕེའི་དབང་པོས་མྱོང་བཞག་པ་ཡིན་ན། ཨ་ནི་ལྕེའི་དབང་པོ་ཁོ་རང་ལ་ཕན་ཐོགས་མཁན་གྱི་རོ་དེ་ཚོ་ལ་ཡིད་དུ་འོང་བའི་རོ་ཟེར་གྱི་རེད་ཟེར་བ། ཡིད་དུ་མི་འོང་བ་ཟེར་ན་ཡང་རོ་གང་ཞིག་ལྕེའི་དབང་པོས་མྱོང་བཞག་དུས་ལྕེའི་དབང་པོ་ལ་གནོད་པ་བྱེད་མཁན་གྱི་རོ་དེ་ཚོ་ལ་ཡིད་དུ་མི་འོང་བའི་རོ་ཟེར་གྱི་རེད་ཟེར་བ་རེད། ད་དེ་གཉིས་ཀ་མ་ཡིན་པ་ཟེར་དུས་དེ་ནི་རོ་གང་ཞིག་ལྕེའི་དབང་པོས་མྱོང་བཞག་པ་ཡིན་ན་ལྕེའི་དབང་པོ་ལ་ཕན་ཡང་མི་བཏགས་མཁན། གནོད་པ་ཡང་མི་བྱེད་མཁན། དེ་འདྲའི་རོ་དེ་དེ་གཉིས་ཀ་མ་ཡིན་པ་ཟེར་ན་ཡིད་དུ་འོང་བ་དང་ཡིད་དུ་མི་འོང་བ་གཉིས་ཀ་མ་ཡིན་པ་དེ་རེད་ཟེར་བ་རེད། དེ་ནས་ལྷན་ཅིག་སྦྱར་བ་ལྷན་ཅིག་སྐྱེས་པ་ཟེར་ན། དངོས་པོ་དེ་གྲུབ་ཙམ་ནས་མཉམ་དུ་རོ་ཅིག་ཡོད་བསྡད་མཁན་དེ་ཚོ་ལ་ལྷན་ཅིག་སྐྱེས་པའི་རོ་ཟེར་གྱི་རེད། དཔེར་ན་བུ་རམ་གྱི་ཤིང་རེད་བ། བུ་རམ་གྱི་ཤིང་གྲུབ་ཙམ་ནས་ཁོ་རང་གི་རོ་མངར་མོ་ཅིག་མཉམ་དུ་ཡོད་ཡོད་པ་རེད། དེ་འདྲ་དེ་ལྷན་ཅིག་སྐྱེས་པའི་རོ་ཟེར་གྱི་རེད། དཔེར་ན་བུ་རམ་གྱི་ཤིང་ལྟ་བུ། སྦྱར་བ་ལས་བྱུང་བ་ཟེར་དུས་འདི་ནི་ག་རེ་ཟེར་རེད། དངོས་པོ་ཕན་ཚུན་མང་པོ་ཅིག་ཨ་ནི་འཛོམས་བཅུག་བཞག་པ་ཡིན་ན་དེ་ལ་བརྟེན་ནས་ཡང་རོ་ཅིག་ཡོང་གི་ཡོད་རེད། དེ་ལ་སྦྱར་བ་ལས་བྱུང་བའི་རོ་ཟེར་དགོས། དཔེར་ན་ཆང་གི་རོ་ལྟ་བུ་རེད་བ། ཨ་ནི་ཆང་ད་གླུམ་ལྟ་བུ་ཅིག་བསྙལ། དེ་ལ་ཕབ་བརྒྱབ། ད་དཔེར་ན་གྲོ་ལྟ་བུ་དགོས་ཀྱི་རེད། དེ་ནས་ད་ཕབ་ལྟ་བུ་དགོས་ཀྱི་རེད། ཆུ་ལྟ་བུ་དགོས་ཀྱི་རེད། དུས་ཚོད་ལྟ་བུ་རེད། དེ་འདྲའི་མཐུན་རྐྱེན་མང་པོ་ཅིག་འཛོམས། མཐུན་རྐྱེན་མང་པོ་སྦྱར་བ་ལ་བརྟེན་ནས་བྱུང་བའི་རོ་ཞིག་ཡོད་རེད། དེ་ཆང་གི་རོ་ལྟ་བུ་རེད་ཟེར་བ་རེད། ཇའི་རོ་བཞག་ནའི་འགྲིག་གི་རེད། དཔེར་ན་ཇ་གཅིག་བཟོ་བ་ལ་ག་རེ་ཁ་ལག་གཅིག་ཡིན་ནའི་འགྲིག་གི་རེད། ད་དེ་ཚོ་སྦྱར་བ་ལས་བྱུང་། ཁ་ལག་ལ་རོ་ཅིག་ཡོད་རེད་བ། ཁ་ལག་ལ་བྲོ་བ་ཅིག་ཡོད་རེད། དེ་ལ་རོ་ཟེར་གི་རེད་བ། དེ་སྦྱར་བ་ལས་བྱུང་བ་རེད། ཆུ་དང་དེ་ནས་ཆུ་དང་ཚྭ་དང་སྣུམ་དང་ལ་སོགས་པ་མང་པོ་སྦྱར་བ་ལས་བྱུང་བའི་རོ་ཅིག་རེད། དེ་ལ་དེ་ནས་སྦྱར་བ་ལས་བྱུང་བའི་རོ་དེ་དཔེར་ན་ཆང་གི་རོ་ལྟ་བུ་ཟེར། འགྲེལ་པའི་ནང་ཆང་གི་རོ་དེ་བཞག་ཡོད། ཨ་ནི་འགྱུར་བ་ལས་བྱུང་བ་ཟེར་ན། དུས་ཚོད་འགྱུར་ནས་བྱུང་བའི། དུས་ཚོད་འགྱུར་ནས་བྱུང་བའི་དུས་ད་ལྟ། ད་ལྟ་རོ་གས་དམིགས་བསལ་གས་མེད་ན་ཡང་། དུས་ཚོད་ཅིག་འགྱུར་འགྲོ་དུས་ཨ་ནི་ཁོ་ལ་རོ་ཅིག་སླེབས་ཀྱི་ཡོད་རེད། དེ་ལ་འགྱུར་བ་ལས་བྱུང་བའི་རོ་ཟེར་གྱི་རེད། དཔེར་ན་འབྲས་བུ་ཤིང་ཏོག་ལྟ་བུ་སྨིན་པའི་རོ་དེ་རེད། དང་པོ་ཤིང་ཏོག་ཨ་ནི་སྐྱེ་དུས་སྐབས་ལ་དང་པོ་ཤིང་ཏོག་དེ་སྐྱེ་ཡོང་དུས་སྐབས་ལ་དེ་འདྲའི་གི་བྲོ་བ་འདྲ་བོ་གང་ཡང་ཡོད་མ་རེད། ཨ་ནི་དུས་ཚོད་འགྱུར་གྱིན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 ་བྱས་དུས་ག་རུ་བྱས་ནས་ཤིང་ཏོག་དེ་ཁོ་རང་ཆེན་པོ་ཆགས་འགྲོ་དུས་ཨ་ནི་ཤིང་ཏོག་སྨིན་པ་རེད། སྨིན་དུས་ཁོ་རང་བྲོ་བ་ཞིག་སླེབས་ཀྱི་རེད། དེ་ལ་ཨ་ནི་འགྱུར་བ་ལས་བྱུང་བའི་རོ་ཟེར་གྱི་རེད། ད་བྱོས་ད་ཨ་ནི་ག་སུ་རེད་ད། བུ་རམ་གྱི་ཤིང་ལྟ་བུ་ལྷན་ཅིག་སྐྱེས་པའི་རོ། ཆང་གི་རོ་ལྟ་བུ་སྦྱར་བ་ལས་བྱུང་བའི་རོ། འབྲས་བུ་སྨིན་པ་ལྟ་བུ་འགྱུར་བ་ལས་བྱུང་བའི་རོ་རེད་ཟེར་གྱི་རེད། འོ་འདི་བཤད་བྱས་ད་དེ་རོ་བཤད་པ་རེད། ད་ལྔ་པ་རེག་བྱ་རེད། ལྔ་པ་རེག་བྱ། རེག་བྱ་ལ་གཉིས་འདུག་རྒྱུ་ཡིན་པའི་རེག་བྱ་གཅིག་དང་འབྲས་བུ་ཡིན་པའི་རེག་བྱ་གཉིས་ཡོད་རེད། རྒྱུ་ཡིན་པའི་རེག་བྱ་དེ་འབྱུང་བ་བཞི་རེད། འདི་དགོས་ཡ་ཡོད་མ་རེད། ད་ལྟ་དེ་འབྲས་བུ་ཡིན་པའི་རེག་བྱ་དེ་ཚོ་རེད། བྱས་ཙང་ཨ་ནི་འདི་བཤད་པ་ལ་མཚན་ཉིད། འདི་བཤད་པ་ལ་དྲི་བ་དང་ལན་གཉིས་ཡོད་པའི་ནང་ནས་དང་པོ་ཨ་ནི་དྲི་བ་རེད། རེག་བྱའི་ཕྱོགས་གཅིག་གང་ཞེ་ན་ཟེར་དུས། འབྲས་བུ་ཡིན་པའི་རེག་བྱ་དེ་གི་མཚན་ཉིད་ག་རེ་རེད་ཟེར་བ། རེག་བྱའི་ཕྱོགས་གཅིག་ཟེར་ན་དེ་ཟེར་བ་རེད། རེག་བྱའི་ཕྱོགས་གཅིག་སྟེ། འབྲས་བུ་ཡིན་པའི་རེག་བྱ་དེ་གི་མཚན་ཉིད་ག་རེ་རེད་ཟེར་བ་རེད། ཨ་ནི་ལན་བཤད་དུས་སྒང་ལ་དེ་ནས། ད་ལན་བཤད་དུས་སྒང་ལ་མདོར་བསྟན་པ། ལན་བཤད་དུས་སྒང་ལ་དེ་ནས་མཚན་ཉིད་བཤད་པ་དང་། དེ་ནས་དབྱེ་བ་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་མཚན་ཉིད་རེད། འབྱུང་བ་བཞི་པོ་དག་རྒྱུར་བྱས་པ་ལུས་ཀྱི་དབང་པོས་བཟུང་བའི་དོན་གང་ཡིན་པ་སྟེ་ཟེར་ན་མཚན་ཉིད་རེད། མཚན་ཉིད་ཟུར་གཉིས། འབྱུང་བ་བཞི་དག་རྒྱུར་བྱས་པ་སྟེ། དེ་ནས་རྒྱུ་འབྱུང་བ་ཆེན་པོ་བཞི་ལ་བརྟེན་ནས་བྱུང་བ་ཡིན་མཁན་བྱས། ལུས་ཀྱི་དབང་པོས་བཟུང་བའི་དོན་གང་ཡིན་པ་སྟེ། ཨ་ནི་ལུས་ཀྱི་དབང་པོའི་ཁོ་ནའི་ཡུལ་དེ། ཨ་ནི་དེ་ལ་ཨ་ནི་ད་འབྲས་བུ་ཡིན་པའི་རེག་བྱ་དེ་གི་མཚན་ཉིད་རེད་ཟེར་བ་རེད། ད་འདི་ལ་རེག་བྱའི་ཕྱོགས་གཅིག་གང་ཡིན་ཟེར། དཔེར་ན་གཟུགས་ལ་གཉིས་འདུག་ཨ། རྒྱུ་ཡིན་པའི་གཟུགས་དང་འབྲས་བུ་ཡིན་པའི་གཟུགས་ཟེར་གཉིས་ཡོད། རྒྱུ་ཡིན་པའི་གཟུགས་དེ་ཚོ་ལ་རྒྱུ་ཡིན་པའི་རེག་བྱ་རེད། ད་དེ་ག་སོ་རེད། རེག་བྱའི་ཕྱོགས་གཅིག་ཟེར་འབྲས་བུ་ཡིན་པའི་རེག་བྱ་རེད། དེ་འབྲས་བུ་ཡིན་པའི་རེག་བྱ་དེ་རེད་བ། དེ་རེད། རེག་བྱའི་ཕྱོགས་གཅིག་གང་ཞེ་ན་ཟེར་དུས། འབྲས་བུ་ཡིན་པའི་རེག་བྱ་དེ་གི་མཚན་ཉིད་ག་རེ་རེད་ཟེར་བ་རེད། ད་འདི་རེད་བ། ག་སོར་སྤྱིར་བཏང་ནས་གཟུགས་སྒྲ་དྲི་རོ་རེག་བྱ། གཟུགས་སྒྲ་དྲི་རོ་ཚང་མ་རྒྱུ་རེག་བྱ་ལ་བརྟེན་ནས་བྱུང་བ་རེད་དེ། ཡིན་ན་ཡང་གཟུགས་སྒྲ་དྲི་རོ་རེག་བྱ་ཞེས་པའི་སྐབས་རེ་རེག་བྱ་ཡིན་པས་ཁྱབ་པ་ཡོད་མ་རེད། དེ་ཙང་འདི་མཚན་ཉིད་ཁོ་རང་ཨ་ནི་རེག་བྱའི་ཕྱོགས་གཅིག་གང་ཞེ་ན་ཟེར་ན། འབྲས་བུ་ཡིན་པའི་རེག་བྱ་དེ་གི་མཚན་ཉིད་ག་རེ་རེད་ཟེར་བ་རེད། ཨ་ནི་ལན་སྤྲད་དུས་མཚན་ཉིད་དང་དབྱེ་བ་གཉིས་ཡོད་དུས་མཚན་ཉིད་རེད། འབྱུང་བ་བཞི་དག་རྒྱུར་བྱས་པ་སྟེ། ས་ལ་སོགས་པའི་འབྱུང་བ་ཆེན་པོ་བཞི་ལ་བརྟེན་ནས་བྱུང་བ་ཡིན་མཁན། ལུས་ཀྱི་དབང་པོས་བཟུང་བའི་དོན་གང་ཡིན་པ་སྟེ། ལུས་ཀྱི་དབང་པོ་ཁོ་ནའི་དེ་ནས་ཡུལ་དེ་ལ་ཨ་ནི་འབྲས་བུ་ཡིན་པའི་རེག་བྱ་ཟེར་གྱི་རེད་ཟེར་བ་རེད། ད་དབྱེ་ན་ག་ཚོད། ད་གཉིས་པ་དབྱེ་བ་རེད། དབྱེ་བ་ལ་འཇམ་པ་ལ་སོགས་པ་རེད་བ། ཨ་ནི་འཇམ་པ་གཉིས་ཟེར་ན་དེ་རེག་བྱ་གཅིག་རེད། ད་དེ་ནས་རྩུབ་པོ་མེད་མཁན། རེག་ན་རེག་རུང་བ། དཔེར་ན་དར་ལྟ་བུའི་རེག་བྱ་དེ་ལ་ རེག་བྱ་འཇམ་པ་ཟེར་གྱི་རེད་ཟེར་གྱི་རེད། རྩུབ་པོ་ཡང་མེད་མཁན། ཨ་ནི་རེག་ན་ཡང་རེག་སྙིང་བྲོ་པོ་ཡོད་མཁན། དར་ལྟ་བུའི་ཨ་ནི་རེག་བྱ་དེ་ལ་ཨ་ནི་རེག་བྱ་འཇམ་པ་ཉིད་ཟེར་གྱི་རེད་ཟེར་གྱི་རེད། ཨ་ནི་རྩུབ་པོ་ཡིན་མཁན། རེག་ན་རེག་སྙིང་རེག་ཐུག་ན་ཐུག་སྙིང་མི་བྲོ་བའི་ཚེར་མ་ལྟ་བུའི་རེག་བྱ་དེ་ལ་རྩུབ་པ་ཉིད་ཞེས་པའི་རེག་བྱ་རེད་ཟེར་གྱི་རེད། ཨ་ནི་ཡང་བ་ཟེར་དུས་ག་ན་ཡར་བཀྱག་ལས་སླ་པོ་ཡོད་མཁན། བྱ་ཡི་སྒྲོ་ལྟ་བུ། བྱ་སྒྲོ་ལྟ་བུའི་རེག་བྱ་དེ་ཡང་བའི་རེག་བྱ་ཟེར་གྱི་རེད་ཟེར་གྱི་རེད། ཨ་ནི་ཡར་བཀྱག་དཀའ་ལས་ཁག་པོ་ཡོད་མཁན་ལྕགས་ལྟ་བུའི་རེག་བྱ་དེ་ལྕི་བའི་རེག་བྱ་ཟེར་གྱི་རེད་ཟེར་བ་རེད། མཉེན་པ་ཉིད་ཟེར་དུས་ག་ན། དེ་ནི་བཀུག་ལས་སླ་པོ་ཡོད་མཁན། དཔེར་ན་ཡལ་ག་ཆུང་ཆུང་ལྟ་བུ། ཡལ་ག་ཆུང་ཆུང་གི་རེག་བྱ་ལྟ་བུ་ལ་མཉེན་པའི་རེག་བྱ་ཟེར་གྱི་རེད་ཟེར། ད་མཉེན་པོ། མཉེན་པོ་ཟེར་དུས་དོན་དག་ལ་མཉེན་པོ་ཞེ་པོ་ཅིག་མཉེན་པོ་ཡོད་པ། བཀུག་ལས་སླ་པོ་ཡོད་མཁན་ཡལ་ག་ཆུང་ཆུང་ལྟ་བུའི་ཨ་ནི་རེག་བྱ་དེ་ལ་མཉེན་པའི་རེག་བྱ་ཟེར་གྱི་རེད་ཟེར། ད་ལྷོད་པ་ཉིད་ཟེར་ན། བཙིར་ན་བཙིར་རུང་མཁན་སྦོལ་པོ་ཞེ་པོ་ཅིག་དཔེར་ན་བལ་རྡོག་རྡོག་ལྟ་བུ། བལ་ལྟ་བུ། བལ་ལྟ་བུའི་རེག་བྱ་དེ་ལ་ལྷོད་པ་ཉིད་ཀྱི་རེག་བྱ་ཟེར་གྱི་རེད་ཟེར། བཙིར་ན་ནི་བཙིར་ཐུབ་མཁན་སྦོལ་པོ་ཡོད་མཁན་བལ་ལྟ་བུའི་རེག་བྱ་དེ་ལྷོད་པ་ཉིད་ཀྱི་རེག་བྱ་ཟེར་གྱི་རེད་ཟེར། ལྷོད་པ་མ་ཡིན་པ་ཟེར་ན། ཨ་ནི་བཙིར་ན་བཙིར་མི་ཐུབ་མཁན་མཁྲེགས་པོ་ཞེ་པོ་ཅིག་རྡོ་ལྟ་བུའི་རེག་བྱ་དེ་ལ་ལྷོད་པ་མ་ཡིན་པའི་རེག་བྱ་ཟེར་གྱི་རེད་ཟེར་གྱི་རེད། ཨ་ནི་གྲང་བ་དང་ཟེར། ད་གྲང་བ་དེ་ཚོ་ཚང་མ་དེ་གྲང་བ་ཟེར་དུས་ག་དཔེར་ན་དེ་རེད་བ་ཁ། དཔེར་ན་དེ་རེད་བ་ཁ་སོ་རེད། སངས་རྒྱས་འཇིག་རྟེན་དུ་བྱོན་པ་དེ་བདེ་བའི་རྒྱུ་རེད། ཡིན་ན་ཡང་འབྲས་བུའི་མིང་རྒྱུ་ལ་བཏགས་བཞག་པ་རེད། རྒྱུ་ལ་བཏགས་དགོས་རེད་བ། ཨ་ནི་སངས་རྒྱས་བྱོན་པ་བདེ་བ་ཡིན་ཟེར་གྱི་རེད་བ། སངས་རྒྱས་འཇིག་རྟེན་ཁམས་བྱོན་པ་དེ་བདེ་བའི་རྒྱུ་རེད་དེ། བདེ་བ་མ་རེད་དེ། འབྲས་བུའི་མིང་རྒྱུ་ལ་བཏགས་བཞག་པ་རེད། དཔེར་ན་སངས་རྒྱས་འཇིག་རྟེན་ཁམས་དུ་བྱོན་ཡོང་ན། འཇིག་རྟེན་ཁམས་ན་བདེ་བ་འབྱུང་བའི་རྒྱུ་རེད་དེ། བདེ་བ་མ་རེད་དེ། འབྲས་བུ་བདེ་བ་དེ་མིང་རྒྱུ་ལ་བཏགས་བཞག་རེད། དེ་ནི་སངས་རྒྱས་བྱོན་པ་བདེ་བ་ཡིན་ཟེར། སངས་རྒྱས་བྱོན་པ་དེ་བདེ་བ་རེད་ལབ་པ་རེད། དཔེར་ན་བཞིན་འདི་ནང་བཞིན་བྱེད་དགོས་རེད། ག་སོ་རེད། ཨ་ནི་དྲོ་པོ་བྱས་ནས་བསྡད་དགོས་བསམ་བསམ་གྱི་བསམ་བློ་སྐྱེ་བཅུག་མཁན་དེ། བསམ་བློ་དེ་གི་རྒྱུ་དེ་ག་རེ་རེད་ཟེར་ན། ཁོག་པའི་ནང་ན་ཡོད་པའི་ཨ་ནི་ཆུ་དང་རླུང་ཤུགས་ཆེན་པོ་འཛོམས་པའི་སྐབས་ཀྱི་རེག་བྱ་དེ་ལ་ཨ་ནི་གྲང་བ་ཟེར་ནས་གྲང་བའི་རེག་བྱ་ཟེར་མིང་བཏགས་པ་རེད། དཔེར་ན་འདི་རེད་བ། དྲོ་པོ་བྱས་ནས་ད་དྲོ་པོ་བྱས་ནས་བསྡད་དགོས་བསམ་བསམ་གྱི་བསམ་བློ་འབྱུང་བའི་རྒྱུ་དེ་ག་རེ་རེད་ཟེར་ན། ཁོག་པའི་ནང་ལ་ཡོད་པའི་ཨ་ནི་ཆུ་དང་རླུང་འཛོམས། རླུང་འཛོམས་ཡས་ཤུགས་ཆེ་བའི་སྐབས་ཀྱི་རེག་བྱ་དེ་རེད། འདི་ལ་གྲང་བའི་རེག་བྱ་ཟེར་མིང་བཏགས་པ་རེད། ཨ་ནི་རྒྱུ་མིང་འབྲས་བུ་ལ་བཏགས་བཞག་པ་རེད། གྲང་བའི་རེག་བྱ་ཞེས། ད་གཅིག་པར་བཀྲེས་པ་དེ་འདྲ་རེད། ཟ་སྙིང་། ངས་ཟ་ཞིག་འདི་ངས་ཟ་དགོས་ཟ་དགོས་བསམ་པའི་བསམ་བློ་འབྱུང་བའི་རྒྱུ། ཁོག་པའི་ནང་དུ་ཨ་ནི་ཡོད་པའི་རླུང་གི་ཁམས། རླུང་གི་ཁམས་ཤུགས་ཆེན་པོ་འཛོམས་པའི་སྐབས་ཀྱི་རེག་བྱ་དེ་ལ་ཨ་ནི་མིང་བཀྲེས་པ་བཏགས་བཞག་པ་རེད། བཀྲེས་པའི་རེག་བྱ། དཔེར་ན་ད་ངས་ཟ་དགོས་ས་འདུག་བསམ་པའི་ཟ་སྙིང་གི་ཟ་སྙིང་བྲོ་བའི་བསམ་བློ་དེ་འབྱུང་བའི་རྒྱུ་དེ་ཁོག་པའི་ནང་གི་དེ་རེད། ནང་དུ་ཡོད་པའི་རླུང་ཤུགས་ཆེན་པོ་འཛོམས་པའི་སྐབས་ཀྱི་རེག་བྱ་དེ་རེད། འདི་ལ་དེ་ནས་བཀྲེས་པའི་རེག་བྱ་ཟེར་མིང་བཏགས་བཞག་པ་རེད། དེ་ཡང་རྒྱུ་མིང་འབྲས་བུ་ལ་བཏགས་བཞག་པ་རེད། འབྲས་མིང་རྒྱུ་ལ་བཏགས་པ་རེད། རྒྱུ་མིང་འབྲས་བུ་ལ་བཏགས་བཞག་པ་རེད། ད་བཏགས་བཞག་རེད་བ། ཨ་ནི་སྐོམ་པ་ཟེར་ད་ག་རང་ཡིན། གཅིག་འདི་ངས་བཏུང་བཞག་དགོས་འདུག་སྙམ་པའི་བསམ་བློ་འབྱུང་བཅུག་མཁན་ཁོག་པའི་ནང་ལ་ཡོད་པའི་མེའི་ཁམས་ཤས་ཆེན་པོ་འཛོམས་པའི་སྐབས་ཀྱི་རེག་བྱ་དེ་ལ་ཨ་ནི་སྐོམ་པའི་རེག་བྱ་ཟེར་གྱི་རེད་ཟེར་བ་རེད། ད་ཚིམ་པ་ཟེར། ཚིམ་པ་ཟེར་དུས་ཨ་ནི་གཟུགས་པོ་བདེ་པོ་ཡོད་པའི་སྐབས་སུ་ཟས་ཀྱིས་ཚིམ་པ། ད་ཟས་ཀྱིས་ཚིམ་འགྲོ་བ། ད་ཟས་ཀྱིས་ཚིམ་འགྲོ་བ་ཡོང་གི་ཡོད་རེད། དེའི་སྐབས་ཀྱི་རེག་བྱ་ལ་ཡང་ཚིམ་པའི་རེག་བྱ་ཟེར་གྱི་རེད་ཟེར། གཟུགས་པོ་བདེ་པོ་ཡོད་པའི་སྐབས་སུ་ད་ཁ་ལག་ཟ་ནས་ཨ་ནི་སེམས་ཚིམ་པ་ཡོང་གི་ཡོད་རེད། དེའི་སྐབས་ཀྱི་རེག་བྱ་ཡོད། རེག་བྱ་ཡོད་ལ་དེ་ལ་ཡང་ཚིམ་པའི་རེག་བྱ་ཟེར་གྱི་རེད་ཟེར། ཡང་གཟུགས་པོ་མ་བདེ་བའི་སྐབས་སུ་ནད་ཀྱི་དབང་གིས་ཁ་ལག་དེ་ནས་ཏོག་ཙམ་ཟ་ན་ཡང་དེ་ཚིམ་སོང་བ་ལྟ་བུ་ཅིག་ཡོང་གི་ཡོད་རེད། དེའི་སྐབས་ཀྱི་རེག་བྱ་དེ་ལ་ཡང་དེ་ནས་ག་སོ་རེད། ཚིམ་པའི་རེག་བྱ་ཟེར་གྱི་རེད་ཟེར་གྱི་རེད། ད་ཚིམ་པའི་རེག་བྱ་བྱས། ད་དེ་ཚོ་གཟབ་གཟབ་བྱེད་དགོས་ས་རེད། དེ་འགྲེལ་པའི་ནང་ན་མང་དྲགས་ནས་ཨ་ནི་འཛིང་ཐིག་འདུག་ད་མང་སེ་འདུག་དེ་ནི་རོ། ད་མཉམ་པ་ཉིད་མཉམ། ད་དེ་ནི་ཉམས་ཡོད་པ་ཟེར། ཉམས་ཡོད་པ་ཟེར་ན། ཉམས་ཡོད་པ་སྟེ། ལུས་སྟོབས་ཆེན་པོ་ཡོད་པའི་དུས་ཀྱི་རེག་བྱ། ལུས་ཀྱི་སྟོབས་ཤུགས་ཆེན་པོ་ཡོད་པའི་དུས་ཀྱི་རེག་བྱ་ལ་ཉམས་ཡོད་པའི་རེག་བྱ་ཟེར། ཉམ་ཆུང་བ་ཟེར་ན། ལུས་ཨ་ནི་སྐྱོ་པོ། ལུས་སྐྱོ་པོ་ཆགས་པའི་སྐབས་ཀྱི་ཨ་ནི། ལུས་སྐྱོ་པོ་ཆགས་པའི་སྐབས་སུ་བྱུང་བའི་རེག་བྱ་ཅིག་ཡོད་རེད། དེ་ལ་ཉམ་ཆུང་བའི་རེག་བྱ་ཟེར་བ་རེད། བརྒྱལ་བ་ཟེར་དུས་ག་ལ་ཨ་ནི། ཟ་ཉལ་ཤོར་ནས་ཨ་ནི། དྲན་པ་བརྒྱལ་བ་ལྟ་བུའི་སྐབས་ཀྱི་རེག་བྱ་ཡོང་གི་རེད། དེ་ལ་བརྒྱལ་བའི་རེག་བྱ་ཟེར་གྱི་རེད་ཟེར་བ་རེད། ཨ་ནི། ཁྲག་ལ་སྐྱོན་བྱུང་ཡོང་དུས་ག་ལ་གཟུགས་པོ་ལ་ཟབ་དྲག་ལངས་ཡོང་གི་རེད། དེའི་སྐབས་ཀྱི་རེག་བྱ་དེ་གཡའ་བའི་རེག་བྱ་ཟེར་གྱི་རེད། འདྲེད་པ་ཟེར་ན་འདྲེད་བརྡར་ཤོར་བ་དེ། ཆུ་དང་ས་འཛོམས་པའི་རྐྱེན་གྱིས་འདྲེད་བརྡར་ཤོར་བའི་སྐབས་ཀྱི་རེག་བྱ་ཅིག་ཡོད་རེད། འདི་ལ་འདྲེད་པའི་རེག་བྱ་ཟེར་གྱི་རེད། དེ་ནས་གཟུགས་པོའི་ནང་གི་འབྱུང་བ་བཞི་པོ་དེ་མང་ཉུང་ཆག་འགྲོ་དུས་སྐབས་ལ་ན་ཡོང་གི་རེད། ན་བའི་དུས་ཀྱི་རེག་བྱ་ཟེར་བ་རེད། དེ་ན་བའི་རེག་བྱ། ཨ་ནི་ད་ལོ་ཆེ་རུ་ཆེ་རུ་ཆེ་རུ་འགྲོ་དུས་སྐབས་ལ་གཟུགས་པོ་རྒས་འགྲོ་གི་རེད། དེའི་སྐབས་ཀྱི་རེག་བྱ་ལ་རྒ་བའི་དུས་ཀྱི་རེག་བྱ་ཟེར་གྱི་རེད་ཟེར་བ་རེད། ཨ་ནི་སྲོག་ང་རང་ཚོ་སྲོག་ལ་སྔར་དང་མ་འདྲ་བའི་འགྱུར་བ་ཅིག་ཐེབས་འགྲོ་གི་རེད། ང་རང་ཚོ་ཚེ་ཡང་ན་ང་རང་ཚོ་སྲོག་དེ་ལ་སྔར་དང་མ་འདྲ་བའི་འགྱུར་བ་ཅིག་ཐེབས་འགྲོ་དུས་གང་ན་ཨ་ནི་ཤི་འགྲོ་གི་ཡོད་རེད། ཤི་བའི་སྐབས་ཀྱི་རེག་བྱ་དེ་ལ་འཆི་བའི་རེག་བྱ་ཟེར་གྱི་རེད་ཟེར་བ་རེད། ཨ་ནི་ངལ་བ་ཟེར་དུས་ཨ་ནི་དེ་རུ་གོ་སོ། ད་ཕར་འགྲོ་ཚུར་འོང་ལྟ་བུ། ཡང་ན་ལས་ཀ་འབད་རྩོལ་ལས་ཀ་ལ་བརྩོན་འགྲུས་ཆེན་པོ་བྱེད་པའི་སྐབས་ཀྱི་ཨ་ནི་གཟུགས་པོ་ཐང་ཆད་པའི་སྐབས་ཡིན་དགོས་རེད། ཐང་ཆད་པའི་སྐབས་རེད། ཐང་ཆད་པའི་སྐབས་ཀྱི་རེག་བྱ་དེ་ལ་ངལ་གསོས་པའི་ངལ་བའི་རེག་བྱ་ཟེར་གྱི་རེད་ཟེར། ད་ཕར་འགྲོ་བའི་སྐབས་ཡིན་ཚུར་ཡོང་བའི་སྐབས་ཡིན་ན་ལས་ཀ་བྱེད་པ་ལ་སོགས་པའི་སྐབས་སུ་ཨ་ནི་ཐང་ཆད་འགྲོ་དགོས་རེད་བ། ཐང་ཆད་པའི་སྐབས་ཀྱི་རེག་བྱ་ལ་ངལ་བའི་རེག་བྱ་ཟེར་གྱི་རེད་ཟེར་བ་རེད། ད་ངལ་གསོས་པ་ཟེར་དུས་གང་ན་དེ་རེད། ཨ་ནི་ག་སོ་རེད་ད། ལས་ཀ་མང་པོ་བྱས་ནས་ད་ངལ་གསོ་བརྒྱབ་པའི་སྐབས་ཀྱི་རེག་བྱ་ཅིག་ཡོད་རེད། དེ་ལ་ངལ་གསོས་པའི་རེག་བྱ་ཟེར་གྱི་རེད་ཟེར། དཔུང་ཆེ་བ། དཔུང་ཆེ་བ་ཟེར་དུས་དེ་རེད། སེམས་ཀྱི་ནང་ལ་འཇིགས་སྣང་མེད་དུས་ཕྱི་ལུས་ལ་ཨ་ནི་ལུས་ཀྱི་མདངས་འདྲ་པོ་དེ་སྐྲག་སྣང་མེད་པའི་མདངས་ཡག་པོ་ཅིག་ལུས་ཀྱི་ལུས་མདངས་འདྲ་པོ་དེ་ང་ཚོ་སྐྲག་ཚར་སོང་ན་གདོང་པའི་རྣམ་འགྱུར་འགྱུར་འགྲོ་གི་རེད་བ། གཟུགས་པོ་ཡང་འདར་སིག་སིག་ཆགས་འགྲོ་གི་རེད། ད་གདོང་པའི་རྣམ་འགྱུར་འགྱུར་འགྲོ་གི་ཡོད་རེད། ད་དཔུང་ཆེ་བ་ཟེར་དུས་ག་ན་ལུས་ཀྱི་མདངས་ཡག་པོ་ཡོད་པ་ཟེར་བ་རེད། ནང་སེམས་ལ་འཇིགས་སྣང་མི་དགོས་པའི་སྤོབས་པ་ཆེན་པོ་ཡོད་པ་ཡིན་ཙང་ཕྱི་ལུས་ལ་ལུས་ཀྱི་མདངས་བཟང་པོ་ཡོད་པའི་དུས་ཀྱི་རེག་བྱ་ལ་དཔུང་ཆེ་བའི་རེག་བྱ་ཟེར་གྱི་རེད་ཟེར་བ་རེད། འོ་ད་དེ་ཚོ་ཤེས་པ་རེད། ད་དེ་ནས་ཆོས་ཀྱི་ད་དེ་ནས་འདིའི་བར་དུ་ག་རེ། ད་དེ་རེད་བ། སྐྱེ་མཆེད་འདིའི་བར་ལ་སྐྱེ་མཆེད་དེ་བྱུང་བ་རེད་བ། གཟུགས་ཀྱི་སྐྱེ་མཆེད། སྒྲ་ཡི་སྐྱེ་མཆེད། དྲི་ཡི་སྐྱེ་མཆེད། རོ་ཡི་རེག་བྱའི་སྐྱེ་གཟུགས་ཀྱི་སྐྱེ་མཆེད། སྒྲ་ཡི་སྐྱེ་མཆེད། དྲི་ཡི་སྐྱེ་མཆེད། རོ་ཡི་སྐྱེ་མཆེད། རེག་བྱའི་སྐྱེ་མཆེད་ཟེར་ད་ལྔ་ཕྱིན་ཚར་བ་རེད། ད་དྲུག་པ་ཆོས་ཀྱི་སྐྱེ་མཆེད་རེད། ཆོས་ཀྱི་སྐྱེ་མཆེད། ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་གང་འདིར་ཆོས་ཀྱི་སྐྱེ་མཆེད་བཤད་པ། ཆོས་ཀྱི་སྐྱེ་མཆེད། ད་ཆོས་ཀྱི་སྐྱེ་མཆེད་བཤད་པ་ལ་དེ་ནས་ག་སོར་ཆོས་ཀྱི་སྐྱེ་མཆེད་བཤད་པ་ལ། ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་བཤད་པ་ལ་དྲི་བ་དང་ལན་གཉིས་ཡོད་པ་ན་དང་པོ་དྲི་བ་ནི་ཟེར་བ་རེད། ཆོས་ཀྱི་སྐྱེ་མཆེད་གཟུགས་གང་ཞེ་ན་ཟེར་བ་རེད། ད་ཆོས་ཀྱི་སྐྱེ་མཆེད་གཟུགས་གང་ཞེ་ན། ཨ་ནི་ཆོས་ཀྱི་སྐྱེ་མཆེད་ད་གོང་དུ་གཟུགས་ཀྱི་སྐྱེ་མཆེད་བཤད་ཚར་སོང་། སྒྲ་ཡི་སྐྱེ་མཆེད་བཤད་ཚར་སོང་། དྲི་ཡི་སྐྱེ་མཆེད་བཤད་ཚར་སོང་། དེ་ནས་རོ་ཡི་སྐྱེ་མཆེད་བཤད་ཚར་སོང་། རེག་བྱའི་སྐྱེ་མཆེད་བཤད་ཚར་སོང་། ད་ཆོས་ཀྱི་སྐྱེ་མཆེད་གཟུགས་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་བ་རེད། ཆོས་ཀྱི་སྐྱེ་མཆེད་དང་ཆོས་ཀྱི་སྐྱེ་མཆེད་གཟུགས་གཉིས་ལ་ཁ་ཁ་ཡོད་རེད། ཁ་ཁ་རེད། ཁྱབ། ཆོས་ཀྱི་སྐྱེ་མཆེད་དེ་ད་ཡིད་ཀྱི་རྣམ་ཤེས་ཀྱི་ཡུལ་རེད་བ། ཆོས་ཀྱི་སྐྱེ་མཆེད་གཟུགས་དེ་དེའི་ནང་གི་ནང་གསེས་ཅིག་རེད། ཨ་ནི་ཆོས་ཀྱི་སྐྱེ་མཆེད་གཟུགས་ག་རེ་རེད་སྐད་ཆ་དྲིས་པ་རེད། དེ་ནས་ལན་བཤད་པ་ནི་ཟེར་བ་རེད། ལན་ལ་མདོར་བསྟན་རྒྱས་བཤད་གཉིས་ཡོད་རེད། མདོར་བསྟན་པ་ནི་དེ་ནི་རྣམ་པ་ལྔ་ལྟ་སྟེ། དེ་ནི་རྣམ་པ་ལྔ་ལྟ་སྟེ་སྟེ། ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ལ་ཨ་ནི་དབྱེ་བ་བྱས་པ་ཡིན་ན་དེ་ནི་རིགས་མ་འདྲ་བ་ལྔ་ཡོད་རེད་ཟེར་བ་རེད། དེ་ནི་རྣམ་པ་ལྔར་ལྟ་སྟེ་ཟེར་ན། ཆོས་ཀྱི་སྐྱེ་མཆེད་གཟུགས་དེ་ལ་ནི། དབྱེ་ན་རིགས་མ་འདྲ་བ་ལྔ་ཡོད་པར་ཤེས་དགོས་རེད་ཟེར་བ་རེད། མདོར་བསྟན། ད་གཉིས་པ་རྒྱས་པར་བཤད་ན། གཉིས་པ་རྒྱས་པར་བཤད་པ་རེད། འོ། འདུས་པ་ལས་གྱུར་པ་དང་མངོན་པར་བཀའ་ཡོད་པ་དང་ཡང་དག་པར་བླང་བ་ལས་བྱུང་བ་དང་ཀུན་བརྟགས་པ་དང་དབང་འབྱོར་བའོ་ཟེར་བ་རེད། ད། འོ་ན་ལྔ་པོ་དེ་ག་རེ་རེད་ཟེར་ན། འདུས་པ་ལས་གྱུར་པ་ཟེར་དང་པོ་རེད། མངོན་པར་བཀའ་ཡོད་པ་ཟེར་གཉིས་པ་རེད། ཡང་དག་པར་བླང་བ་ལས་བྱུང་བ་ཟེར་ན་གསུམ་པ་རེད། ཀུན་བརྟགས་པ་བཞི་པ། དབང་འབྱོར་བ་ལྔ་པ་རེད། འདུས་པ་ལས་གྱུར་པ་ཟེར། འདུས་པ་ལས་གྱུར་པ་ཟེར་དུས། རྣམ་རྟོག་གི་ཡུལ་དུ། དང་པོ་རགས་པ་བུམ་པ་ལྟ་བུ། རགས་པ་བུམ་པ་ལྟ་བུ་ཅིག་འཆར་ཡོང་ནས། དེ་ལ་བརྟག་དཔྱད་བྱས་ནས་མཐར་རྡུལ་ཕྲན་དུ་གཏན་ལ་ཕབ་བཞག་གཏན་ལ་ཕབ་པའི་སྐབས་ཀྱི་གཟུགས་དེ་ལ་འདུས་པ་ལས་གྱུར་པའི་གཟུགས་ཟེར་གྱི་རེད། དཔེར་ན་དང་པོ་བློ་ལ་རགས་པ་བུམ་པ་ལྟ་བུ་ཅིག་འཆར། ད་ཤར་བ་རེད། དེ་བརྟག་དཔྱད་བྱས་ནས་མཐར་རྡུལ་ཕྲན་དུ་ཐག་བཅད་བཞག་པ་སྐབས་ཀྱི་ཨ་ནི་གཟུགས་དེ་ལ་འདུས་པ་ལས་གྱུར་པའི་གཟུགས་ཟེར་གྱི་རེད། ཅེས། འོ་ད་འདི་ཚོ་ད་ལྟ་འདི་ནས་ཉན་བྱས་ཨ་ནི་འགྲེལ་བ་ན་ལྟ་ན་མ་གཏོགས། ཟང་ཟིང་མང་པོ་ཞིག་འདུག་དང་འགྲེལ་བ་མང་སེ་འདུག་མངོན་པར་བཀའ་ཡོད་པའི། མངོན་པར་བཀའ་ཡོད་པ་ཟེར་ན་འདི་གཟུགས་རེད། མངོན་པར་བཀའ་ཡོད་གཟུགས་ཟེར་ན། ཡིད་ཀྱི་རྣམ་ཤེས་ལ་བར་སྣང་གི་ཁ་དོག་སྐྱ་བོར་སྣང་བ་དེ་ལ་མངོན་པར་བཀའ་ཡོད་པའི་གཟུགས་ཟེར་བ་རེད། མངོན་པར་བཀའ་ཡོད་པའི། ད་དེ་ལ་མངོན་པར་བཀའ་ཡོད་པའི་གཟུགས་ཟེར་བ་རེད། ཅེས་མངོན་པར་བཀའ་ཡོད་པའི་ཆོས་སྐད་བེད་སྤྱོད་བྱེད་དགོས་རེད། ནམ་རྒྱུན་ང་ཚོ་དེ་འདྲ་ཞིག་གི་རྩོད་པ་ལ་སོགས་པའི་རྒྱས་པར་ཆོས་སྐད་རང་བེད་སྤྱོད་བྱེད་དགོས་རེད་བ། ད་མངོན་པར་བཀའ་ཡོད་པ་ཟེར་ན་མངོན་པར་བཀའ་ཡོད་པའི་གཟུགས་རེད། ཡིད་ཀྱི་རྣམ་ཤེས་ལ་བར་སྣང་གི་ཁ་དོག་སྐྱ་བོར་སྣང་བའི། སྐྱ་བོར་སྣང་བ་དེ་ལ་མངོན་པར་བཀའ་ཡོད་པའི་གཟུགས་ཟེར་གྱི་རེད་ཟེར་གྱི་རེད། ཡང་དག་པར་བླང་བ་ལ། ཡང་དག་པར་བླང་བ་ལ་བྱུང་བ། ཡང་དག་པར་བླང་བ་ལ་བྱུང་བའི་གཟུགས་ཟེར་ན། རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཟེར་གྱི་རེད། གཟུགས་ནི་ཡིན་མཁན་ཁོ་རང་ཡོད་པའི། ད་ཁོ་རང་ཡོད་པ་ཅིག་གཞན་གྱིས་ཧ་གོ་ཐུབ་ཀྱི་ཡོད་མ་རེད། དེ་འདྲ་དེ་ལ་ཨ་ནི་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཟེར་གྱི་རེད་ཟེར། ཡོད་ནི་གཟུགས་ནི་ཡིན་མཁན། ཡོད་ནི་ཡོད་མཁན། ཡིན་ན་ཡང་ཁོ་རང་ཡོད་པའི་རྟགས་འདྲ་པོ་ཅིག་ཨ་ནི་ཕྱིའི་ལུས་ཀྱི་སྟེང་དུ་ཤར་ཐུབ་ཀྱི་ཡོད་མ་རེད། དེ་འདྲའི་གཟུགས་དེ་ལ་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཟེར་གྱི་རེད་ཟེར་བ་རེད། ཨ་ནི་ཀུན་བརྟགས་པའི་གཟུགས་ཟེར། ཀུན་བརྟགས་པའི་གཟུགས་ཟེར་དུས། ཀུན་བརྟགས་པའི་གཟུགས་ཟེར་དུས་གོ་ན། ཏིང་ངེ་འཛིན་གྱི་ཡུལ་ལ་ས་གཞི་ཐམས་ཅད་ཀེང་རུས་སུ་སྣང་བ་ལྟ་བུ་དེ་རེད། ཀུན་བརྟགས་པ་ཟེར་ན། དཔེར་ན་མི་སྡུག་པ་བསྒོམས་པའི་ཏིང་ངེ་འཛིན་གྱི་ད་ཡུལ་དུ། མི་སྡུག་པའི་བསྒོམས་པའི་ཏིང་ངེ་འཛིན་ལ་ས་གཞི་ཐམས་ཅད་ཀེང་རུས་སུ་སྣང་བ་ལྟ་བུ་དེ་ཀུན་བརྟགས་པའི་གཟུགས་ཟེར་གྱི་རེད་ཟེར་བ་རེད། དབང་འབྱོར་བ། དབང་འབྱོར་བའི་གཟུགས་རེད། དབང་འབྱོར་བའོ་ཟེར། དབང་འབྱོར་བའི་གཟུགས་རེད། ཨ་ནི་ཏིང་ངེ་འཛིན་ལ་རང་དབང་ཐོབ་པའི་རྣལ་འབྱོར་བ་རྣམས་ཀྱི་ཤེས་པའི་ཡུལ་དུ། ཨ་ནི་ད་ས་གཞི་ཐམས་ཅད་གསེར་དུ་སྣང་བ། ས་གཞི་ཐམས་ཅད་བཻ་ཌཱུརྱའི་གཟུགས་སུ་སྣང་བ་དེ་ལ་ཟེར་གྱི་རེད་ཟེར་བ་རེད། བྱས་ཙང་ད་ཡིན་དུས། ཆོས་ཀྱི་སྐྱེ་མཆེད་གཟུགས་ལྔ་ཕྱིན་སོང་བ་ད་འདྲ་དེ། ཀུན་བརྟགས་པའི་གཟུགས་ཟེར་དུས་ག་ལ། ཨ་ནི་མི་སྡུག་པ་བསྒོམས་པའི་ཏིང་ངེ་འཛིན་ལྟ་བུ་གཅིག་གི་ཡུལ་དུ། ས་གཞི་ཐམས་ཅད་ཀེང་རུས་ཀྱིས་གང་བར་སྣང་བ་ལྟ་བུ་དེ། གང་བར་སྣང་བ་ལྟ་བུ་དེའི་སྐབས་ཀྱི་རེད། དེ་ཀུན་བརྟགས་པའི་གཟུགས། དབང་འབྱོར་བའི་གཟུགས་ཟེར་ན། ཏིང་ངེ་འཛིན་ལ་དབང་ཆ་ཐོབ་པའི་ཨ་ནི་རྣལ་འབྱོར་རྣམས་ཀྱི་ཤེས་པའི་ཡུལ་དུ་ས་གཞི་ཐམས་ཅད་གསེར་དུ་སྣང་བ། བཻ་ཌཱུརྱ་ལ་སོགས་པའི་གཟུགས་སུ་སྣང་བ་དེ་ལ་ཟེར་གྱི་རེད་ཟེར་བ། དབང་འབྱོར་བའི་གཟུགས། འདི་སྔ་ཕྱིར་བུ་སྟོན་གྱིས་ནི་གཟུགས་བཏགས་པ་བ་ཡིན་གསུང་གི་འདུག་གཟུགས་བཏགས་པ་བ་ཡིན་གསུང་གི་འདུག་ཀུན་མཁྱེན་གྱིས་དེ་ནི་ཀུན་བརྟགས་པའི་གཟུགས་དང་དབང་འབྱོར་བའི་གཟུགས་དེ་གཟུགས་མཚན་ཉིད་པ་རེད་གསུང་གི་འདུག་འོ་དེ་རེད། ད་འདིའི་བར་དུ་ཨ་ནི་ཆོས་ཀྱི་སྐྱེ་མཆེད་གཟུགས་ཕྱིན་པ་རེད་བ། ད་དེ་ནི་ཚོར་བའི་ཕུང་པོའི་རྣམ་པར་གཞག་པ། ད་ད་ལྟའི་བར་དུ་ག་རེ། ཕུང་པོ་ལྔ་ཡི་ནང་ནས་གཟུགས་ཀྱི་ཕུང་པོ། གཟུགས་ཀྱི་ཕུང་པོའི་རྣམ་གཞག་དེ་བཤད་པ་རེད། ད་ད་བར་དུ་གཟུགས་ཀྱི་ཕུང་པོའི་རྣམ་པར་གཞག་པ་བཤད་པ་རེད། ད་དེ་ནས་འདི་དེ་ནི་གཉིས་པ་རེད་བ། གཉིས་པ། དེ་ནས་ག་རེ་ཟེར། གཉིས་པ་ཚོར་བའི་ཕུང་པོའི་རྣམ་པར་གཞག་པ་ལ་ཟེར། ད་ཚོར་བའི་ཕུང་པོའི་རྣམ་པར་གཞག་པ་ལ་ཟེར་ན་ག་རེ་ཟེར་བ་རེད། དེ་ནས་ཚོར་བའི་ཕུང་པོའི་ནང་གསེས་ཀྱི་དབྱེ་བ། དེའི་དོན་དག་དེ་ཚོ་ག་རེ་རེད་སྐད་ཆ་དྲིས་པ། དོན་དག་འདི་རེད། ག་རེ་ཟེར་ན་འདི་རེད། ཚོར་བའི་ཕུང་པོ་སྐད་ཆ་དྲིས་ཡོད་མ་རེད། ཚོར་བའི་ཕུང་པོའི་ནང་གསེས་ དང་། དེ་ནི་ནང་གསེས་དེ་ཚོའི་དོན་དག་དེ་ཚོ་གང་དང་གང་རེད་སྐད་ཆ་དྲིས་པ་རེད། དེ་ལ་ཨ་ནི་དྲི་བ་དེ་ད། ཚོར་བའི་ཕུང་པོ་རྣམ་པར་གཞག་པ་ལ། ཚོར་བའི་ཕུང་པོ་རྣམ་པར་གཞག་པ་ལ་དྲི་བ་དང་ལན་གཉིས་ཡོད་པའི་ནང་ནས་དང་པོ་དྲི་བ་རེད། ཚོར་བའི་ཕུང་པོ་རྣམ་པར་གཞག་པ་གང་ཞེ་ན་ཟེར་དུས། ཨ་ནི་ཚོར་བའི་ཕུང་པོའི་ནང་གསེས་ག་འདྲ་རེད། ནང་གསེས་ཀྱི་དབྱེ་བ་ག་འདྲ་རེད། དབྱེ་བ་དེ་ཚོའི་དོན་དག་ག་འདྲ་རེད་ཟེར་སྐད་ཆ་དྲིས་པ་རེད། དེ་ནས་གཉིས་པ་ལན་བཤད་དུས། ལན་ལ་མདོར་བསྟན་པ་དང་རྒྱས་པར་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་མདོར་བསྟན་པ་ནི་ཟེར་བ་རེད། ཚོར་བའི་ཚོགས་དྲུག་སྟེ་ཟེར་ན། ཨ་ནི་ཚོར་བ་དྲུག་ཡོད་ཟེར་བ་རེད། ཚོར་བའི་ཕུང་པོ་ལ། ཚོར་བའི་ཕུང་པོ་ལ་ནང་གསེས་ཚོར་བ་དྲུག་ཡོད་ཟེར་བ་རེད། ཚོར་བ་དྲུག་ད་ཚོར་བ་དྲུག་ཞེས་པ་མདོར་བསྟན་ཚོར་བ་དྲུག་ཟེར། ཚོར་བའི་ཚོགས་དྲུག་སྟེ་ཟེར་ན་མདོར་བསྟན་བྱས་ན། ཨ་ནི་བདག་རྐྱེན་གྱི་སྒོ་ནས། བདག་རྐྱེན་གྱི་སྒོ་ནས། བདག་རྐྱེན་དབང་པོའི་སྒོ་ནས་ཨ་ནི་ཚོར་བ་དེ་ལ་དབྱེ་ན་རིགས་མ་འདྲ་བ་རྣམ་པ་དྲུག་ཡོད་རེད་ཟེར་བ་རེད། བདག་རྐྱེན་སྒོ་ནས་དབྱེ་བ་བྱས་པ་རེད། ཚོར་བའི་ཨ་ནི་དེ་བྱས་རོ་ད་འདྲ་དེ། འདི་དབྱེ་བ་བྱས་པ་རེད། ད་མདོར་ན་ཚོར་བའི་མདོར་བསྟན། ལན་མདོར་བསྟན་པ་རེད་བ། ཨ་ནི་བདག་རྐྱེན་གྱི་སྒོ་ནས། བདག་རྐྱེན་དབང་པོའི་སྒོ་ནས་ཚོར་བ་དེ་ལ་དབྱེ་ན་དེ་ནི་ག་སོ་རེད། ཨ་ནི་ད་རིགས་མ་འདྲ་བ་དྲུག་ཡོད་ལབ་པ་རེད། ཡང་ན་ནི་བདག་རྐྱེན། དེ་མ་ཐག་རྐྱེན། དམིགས་རྐྱེན་གསུམ་གྱི་སྒོ་ནས་ཚོར་བ་དེ་ལ་དབྱེ་ན་རིགས་མ་འདྲ་བ་དྲུག་ཡོད་ལབ་ནས་འགྲིག་གི་རེད། ད་ཁྱད་པར་གང་ཡང་ཡོད་མ་རེད། ཅེས་དྲུག་བྱས། ད་རྒྱས་པར་བཤད་པ་ལ། མིག་འདུས་ཏེ་རེག་པ་ལས་བྱུང་བའི་ཚོར་བ་བདེ་བ་ཡང་རུང་སྡུག་བསྔལ་ཡང་རུང་སྡུག་བསྔལ་མ་ཡིན་བདེ་བ་ཡང་མ་ཡིན་པ་གཅིག་སྦྱར་ཡས་རེད། ད་དེ་ནི་མིག་འདུས་ཏེ་ཚང་མ་སྦྱར་ཡས་གཅིག་པ་རེད། མིག་འདུས་ཏེ་ཟེར་ན། མིག་འདུས་ཏེ་སྟེ། མིག་གི་དབང་པོ་དང་གཅིག་དེ་ནས་ཡུལ་གཟུགས་དང་གཉིས། དེ་ནས་སེམས་གསུམ་འཛོམས་པ་ལ་བརྟེན་ནས་དང་པོ་སེམས་བྱུང་རེག་པ་ཡོང་གི་ཡོད་རེད། རེག་པ་ཟེར་ན་ཡུལ་དེ་བཟང་པོ་དང་ངན་པ་ཐག་བཅད་མཁན་སེམས་བྱུང་དེ་རེད། རེག་པ་ཟེར་དེ། འདི་བཟང་པོ་རེད་ཟེར་ཐག་བཅད་མཁན། འདི་ངན་པ་རེད་ཟེར་ཐག་བཅད་མཁན། འདི་བར་མ་རེད་ཟེར་ཐག་བཅད་མཁན་དེ་ལ། འདི་ཡག་པོ་རེད་ཟེར་ཐག་བཅད་མཁན། འདི་སྡུག་ཅག་རེད་ཟེར་ཐག་བཅད་མཁན། འདི་ཡག་སྡུག་བར་མ། ཡག་སྡུག་གཉིས་ཀྱི་བར་མ་རེད་ཐག་བཅད་མཁན་སེམས་བྱུང་དེ་ལ་སེམས་བྱུང་རེག་པ་རེད། རེད་བ། བྱས་དང་པོ་རེག་པ་ཡོང་དགོས་རེད་བ། ད་རེག་པ་གི་ཡོང་ཚར་དུས་དེ་ནི་གཞི་ནས་ཚོར་བ་སླེབས་ཡོང་དགོས་རེད། དེ་ནི་རེག་པའི་རྐྱེན་བྱས་ནས་ཨ་ནི་ད་ཡིད་དུ་འོང་བ་མྱོང་དུས་ཚོར་བ་བདེ་བ་དེ་འདྲ་ཆགས་འགྲོ་གི་རེད། བྱས་ཙང་མིག་གི་དང་མིག་གི་འདུས་ཏེ་ཟེར། དང་པོ་མིག་གི་དབང་པོ་དང་གཅིག་ཡུལ་གཟུགས་དང་གཉིས། སེམས་གསུམ་འཛོམས་པ་ལ་བརྟེན་ནས་སེམས་བྱུང་རེག་པ་ཡོང་གི་རེད། རེག་པ། སེམས་བྱུང་རེག་པ་ཡོང་གི་རེད་བ། རེག་པ་འབྱུང་ཟེར་བ་རེད། རེག་པ་འབྱུང་། ད་རེག་པ་ཟེར་ན་ག་འདྲ་ཅིག་རེད་ཟེར་ན། ཡུལ་དེ་བཟང་པོ་ངན་པ་བར་མ་གང་རུང་དུ་ཐག་གཅོད་མཁན་གྱི་སེམས་བྱུང་དེ་ལ་སེམས་བྱུང་རེག་པ་ཟེར་གི་རེད། ཨ་ནི་རེག་པ་ལས་སེམས་བྱུང་རེག་པ་དེ་ལས་བྱུང་བའི་ཟེར་ན་ད། སེམས་བྱུང་རེག་པ། རེག་པ་ལས་བྱུང་བའི་ཚོར་བ་ཟེར་ན། སེམས་བྱུང་རེག་པ་དེ་དང་མཉམ་དུ་ཨ་ནི་ཚོར་བ་ཡོང་གི་ཡོད་རེད། ཚོར་བ་ཡོང་གི་རེད་ཟེར། ཚོར་བ་ཡོང་གི་རེད་ཟེར་བ་རེད། ད་དཔེར་ན་རྗེས་སུ་ཡོང་གི་རེད། མཉམ་དུ་ཡོང་གི་རེད། དང་པོ་ཡུལ་དེ་བཟང་པོ་ངན་པ། བཟང་པོ་ངན་པ། ད་བཟང་པོ་ངན་པ་བར་མར་ཐག་བཅད་མཁན་སེམས་བྱུང་དེ་རེད་བ། སེམས་བྱུང་རེག་པ་དང་མཉམ་དུ་དེ་ནས་ཚོར་བ། སེམས་བྱུང་ཚོར་བ་ཡོང་གི་རེད། ཚོར་བ་ཡོང་གི་རེད་བ། ད་དེ་ནས་ཁོ་བཟང་པོར་ཐག་བཅད་འགྲོ་དུས་སྒང་ལ་བདེ་བ་མྱོང་མཁན་ཚོར་བ། སྡུག་ཅག་ལ་ཐག་བཅད་སོང་ན་དེ་ནས་སྡུག་བསྔལ་དུ་མྱོང་མཁན་ཚོར་བ། དེ་ནས་གཉིས་ཀ་མ་ཡིན་པར་ཐག་བཅད་འགྲོ་དུས་བཏང་སྙོམས་མྱོང་མཁན་གྱི་ཚོར་བ་ཟེར་ན་ཚོར་བ་ཡོང་གི་རེད་བ། ཨ་ནི་འདི་མཉམ་དུ་ཡང་ཡོད་རེད་ལ། རྗེས་སུ་ཡང་ལབ་ནས་འགྲིག་གི་རེད། དང་པོ་རེག་པ་འབྱུང་། དེ་ནས་ཚོར་བ་འབྱུང་། འདི་འདྲ་ལབ་ནས་འགྲིག་གི་རེད། དཔེར་ན་དེ་རེད་བ། ག་སོ་རེད་ད། མིག་གི་འདུས་ཏེ་ཟེར། དང་པོ་མིག་གི་དབང་པོ་གཟུགས་སེམས་གསུམ་འཛོམས། དེ་ལ་བརྟེན་ནས་སེམས་བྱུང་རེག་པ་བྱུང་། ད་སེམས་བྱུང་རེག་པ་བྱུང་བ་རེད་བ། སེམས་བྱུང་རེག་པ་ལས་ཨ་ནི་ཚོར་བ་ཡོང་གི་ཡོད་རེད། ཚོར་བ་འབྱུང་ཟེར་བ་རེད། ཚོར་བ། ད་ཚོར་བ་དེ་ལ་གསུམ་ཡོང་གི་རེད། བདེ་བ་ཡང་རུང་ཟེར། བདེ་བ་ཡང་རུང་ཟེར་དུས་སྒང་ལ། འདི་བདེ་བ་ཡང་། འདི་བདེ་བ་ཡང་རུང་ཟེར་དུས་སྒང་ལ། འདི་རེད་བ། བདེ་བ་ཡང་རུང་ཟེར་དུས་སྒང་ལ་དེ་རེད་གང་སོང་རེད། དེ་ནས་ཕན་ཐོགས་མཁན་དེ་དང་ནམ་ཡང་ཁ་བྲལ་འདོད་མེད་པའི་ཨ་ནི་ཚོར་བ་བདེ་བ་ཡིན་ན་ཡང་རུང་ཟེར་ན། ད་ཚོར་བ་བདེ་བ་ཅིག་དགོས་རེད་ཟེར། བདེ་བ་ཟེར་དུས་འདི་རེད། བདེ་བ་ཡང་རུང་ཟེར་དུས་ཚོར་བ་བདེ་བ་རེད། ཨ་ནི་ད་དེ་ལ་གསུམ་ཡོང་གི་རེད། ཚོར་བ་དེ་ལ་ཚོར་བ་གསུམ་ཡོང་གི་རེད་ཟེར་བ་སྤྱི་ཡོངས་བྱས་ན། དཔེ་དང་པོ་མིག་གི་འདུས་ཏེ་རེག་པ་ལས། རེག་པ་ལས་བྱུང་བའི་ཚོར་བ་ཟེར་དུས། དང་པོ་མིག་གི་དབང་པོ་གཟུགས་སེམས་གསུམ་འཛོམས་ནས་སེམས་བྱུང་རེག་པ་བྱུང་། སེམས་བྱུང་རེག་པ་ལས་ཚོར་བ་ཡོང་གི་རེད་ཟེར། ཚོར་བ་དེ་ལ་གསུམ་ཡོང་གི་རེད། བདེ་བ་ཡང་རུང་ཟེར་ན་ཚོར་བ་བདེ་བ། ད་ནི་འདི་ཚོར་བ་བདེ་བ་བཞག་ན་འགྲིག་གི་རེད། ད་ཚོར་བ་བདེ་བ་ཟེར་ག་འདྲ་ཅིག་རེད་ཟེར་ན། ཨ་ནི་ག་སོ་རེད་ད། མིག་གི་དབང་པོ་ལ་ཕན་ཐོགས་མཁན། དེ་ནི་དེ་དང་ཁ་བྲལ་འདོད། ཁ་བྲལ་བར་ནམ་ཡང་མི་འདོད་པའི་ཨ་ནི་ཚོར་བ་བདེ་བ་གཅིག་བྱེད་ཡོང་གི་རེད་ཟེར། ད་ཚོར་བ་བདེ་བ་ཡང་རུང་ཟེར། ཚོར་བ་བདེ་བ་བྱས། ཁ་ཐུག་ལམ་ནས་རེད། ད་ཚོར་བ་དེ་ལ་ཚོར་བ་བདེ་བ་དང་གཅིག་བྱས། སྡུག་བསྔལ་ཡང་རུང་ཟེར་དུས་ཡང་དེ་ནས་མིག་གི་དབང་པོ་ལ་གནོད་པ་བྱེད་མཁན། དེ་དང་ལམ་སང་ཁ་བྲལ་བར་འདོད་པའི་ཚོར་བ་སྡུག་བསྔལ་ཡོང་གི་རེད་ཟེར་བ་རེད། ད་གཉིས་བྱས། ད་བདེ་བ་ཡང་རུང་ཟེར་ན་ཚོར་བ་བདེ་བ་རེད། ཚོར་བ་བདེ་བ་དེ་ག་འདྲ་ཅིག་རེད་ཟེར་དུས། ཨ་ནི་མིག་གི་དབང་པོ་ལ་ཕན་ཐོགས་མཁན། ཨ་ནི་དེ་དང་ཁ་བྲལ་འདོད་ཡང་མེད་པའི་ཨ་ནི་ཚོར་བ་བདེ་བ་དང་། སྡུག་བསྔལ་ཡང་རུང་ཟེར་དུས་སྒང་ལ་ཨ་ནི་མིག་གི་དབང་པོ་ལ་གནོད་པ་ཡང་བྱེད་མཁན། དེ་དང་ཁ་བྲལ་འདོད་ཡོད་པའི་ཚོར་བ་སྡུག་བསྔལ་ཡང་ད་ཡོང་གི་རེད་ཟེར་བ་རེད། གཉིས་བྱས། སྡུག་བསྔལ་ཡང་མ་ཡིན་བདེ་བ་ཡང་མ་ཡིན། སྡུག་བསྔལ་ཡང་མ་ཡིན་བདེ་བ་ཡང་མ་ཡིན་པ་རུང་བ་སྟེ་ཚོར་བ་བཏང་སྙོམས་རེད། ཚོར་བ་བཏང་སྙོམས་རེད། ཨ་ནི་མིག་གི་དབང་པོ་ལ་ཕན་ཡང་བཏགས་ཀྱི་ཡོད་མ་རེད། བྱས་ཙང་ཁོ་དང་ཁ་བྲལ་འདོད་མེད་པ་དེ་འདྲའི་གང་ཡང་མེད་པ་རེད། མིག་གི་དབང་པོ་ལ་གནོད་པ་ཡང་བྱེད་ཀྱི་ཡོད་མ་རེད། ཁོ་དང་ཁ་བྲལ་འདོད་ཡོད་པ་ལྟ་བུ་ཡང་ཡོད་མ་རེད། བྱས་ཙང་བཏང་སྙོམས་རེད། བྱས་ཙང་དེ་འདྲའི་ཚོར་བ་བཏང་སྙོམས་ཟེར་བ་རེད། ད་མདོར་ན་བདེ་བ་ཡང་རུང་ཟེར་ན་ད། འདི་འདྲའི་བྱས་ན་རེག་པ་ལས་མིག་གི་འདུས་ཏེ་ས་མཚམས་གཅིག་བྱས། རེག་པ་བྱས་ནས་ས་མཚམས་གཅིག་ལས་བྱུང་བའི་ཚོར་བ་བདེ་བ་ཡང་རུང་། ལས་བྱུང་བའི་ཚོར་བ་སྡུག་བསྔལ་ཡང་རུང་། ལས་བྱུང་བའི་ཚོར་བ་སྡུག་བསྔལ་ཡང་མ་ཡིན་བདེ་བ་ཡང་མ་ཡིན་པ་རུང་ཟེར་སྦྱར་ན་ཡང་ཏག་ཏག་རེད། ད་དང་པོ་ང་ཚོ་ཚོགས་པའི་གསུམ་བྱས་པར་མིག་གི་འདུས་ཏེ་རེག་པ་ཟེར་ན་ས་མཚམས་གཅིག་བྱས། ཨ་ནི་མིག་གི་འདུས་ཏེ་ཟེར་མཚམས་གཅིག་བྱས། རེག་པ་མཚམས་བཅད། ཨ་ནི་ལས་བྱུང་བའི་ཚོར་བ་བདེ་བ་ཡང་རུང་ཟེར་གཅིག་བྱས། ལས་བྱུང་བའི་ཚོར་བ་སྡུག་བསྔལ་ཡང་རུང་ཟེར་གཉིས་བྱས། ཨ་ནི་ལས་བྱུང་བའི་ཚོར་བ་སྡུག་བསྔལ་ཡང་མ་ཡིན་བདེ་བ་ཡང་མ་ཡིན་པ་རུང་བ་དང་ཟེར་ན་གསུམ་རེད། ཨ་ནི་བྱས་ཙང་དེ་ཡིན་དུས་ག་ན། ད་ག་སོ་རེད། མིག་གི་རྣམ་ཤེས་ཀྱིས་མིག་གི་དབང་པོའི་ཡུལ་དུ་དེ་ནི་ཚོར་བ་བདེ་བ། ཚོར་བ་སྡུག་བསྔལ། ཚོར་བ་བཏང་སྙོམས་གསུམ་ཡོང་བར་བཤད་པ་རེད། བྱས་ཙང་དེ་མིག་གི་འདུས་ཏེ་ཟེར་ན་མིག་གི་དབང་པོ་དང་གཅིག་ཡུལ་གཟུགས་དང་གཉིས། སེམས་གསུམ་འཛོམས་པ་ལ་བརྟེན་ནས་སེམས་བྱུང་རེག་པ་བྱུང་ཟེར་བ་རེད། རེག་པ་ཟེར་ན་ཡུལ་བཟང་ངན་ཐག་གཅོད་མཁན་གྱི་སེམས་བྱུང་དེ་རེད། དེ་བྱུང་ཟེར། ལས་བྱུང་བའི་ཚོར་བ་བདེ་བ་ཡང་རུང་ཟེར་ན། ཨ་ནི་དེ་ལྟ་བུའི་སེམས་བྱུང་རེག་པ་ལ་བརྟེན་ནས་ཚོར་བ་བདེ་བ། ཚོར་བ་བདེ་བ་ཡང་འབྱུང་སྲིད་པ་རེད་ཟེར་བ། འབྱུང་སྲིད་པ་རེད། ག་རེ་རེད་ཟེར་དུས་གང་ན། རེག་པ་གི་ཡུལ་དེ་བཟང་པོ་ཡིན་པར་ཐག་བཅད་སོང་ན། ཨ་ནི་དེའི་རྐྱེན་གྱིས་ཚོར་བ་བདེ་བ་ཡོང་གི་རེད་ཟེར་བ་རེད། ཨ་ནི་ལས་བྱུང་བའི་ཚོར་བ་སྡུག་བསྔལ་ཡང་རུང་ཟེར་ན། ཨ་ནི་རེག་པ་ལ་བརྟེན་ནས་ཚོར་བ་སྡུག་བསྔལ་ཡང་ཡོང་གི་རེད་ཟེར། ཚོར་བ་སྡུག་བསྔལ་ཡང་ཡོང་གི་རེད། སྡུག་བསྔལ་ཡོང་གི་རེད། ག་རེ་ཟེར་ན་རེག་པ་གི་སྡུག་ཅག་ཡིན་པར་ཐག་བཅད་སོང་ན། ཨ་ནི་ལམ་སང་ཁོ་རང་དེའི་འབྲས་བུ་ཚོར་བ་སྡུག་བསྔལ་ཡོང་གི་རེད་ཟེར་བ་རེད། ཨ་ནི་ལས་བྱུང་བའི་ཚོར་བ་སྡུག་བསྔལ་ཡང་མ་ཡིན་བདེ་བ་ཡང་མ་ཡིན་རུང་ཟེར་བཏང་སྙོམས་རེད། ཨ་ནི་རེག་པ་ལ་བརྟེན་ནས་ཨ་ནི་ཚོར་བ་བཏང་སྙོམས་ཅིག་དེ་ནས་སྐྱེ་ཡོང་གི་རེད་ཟེར་བ་རེད། སྐྱེ། བྱས་ཙང་ད་ཡིན་དུས་མིག་གི་དབང་པོའི་ཡུལ་དུ་ཨ་ནི་ཚོར་བ་གསུམ་བཤད་པ་རེད། མིག་གི་དབང་པོའི་ཡུལ་དུ་ཚོར་བ་བདེ་བ། མིག་གི་དབང་པོའི་ཡུལ་དུ་ཚོར་བ་སྡུག་བསྔལ། མིག་གི་དབང་པོའི་ཡུལ་དུ་ཚོར་བ་དེ་ནས་ག་སོ་ར་བཏང་སྙོམས་གསུམ་བྱུང་བ་རེད། བདེ་བ་ཟེར་མཁན་དེ་ག་རེ་ཟེར་བ། བདེ་བ་ཟེར་དེ། དེ་ནས་ག་སོ་རེད། མིག་གི་དབང་པོ་ལ་ཕན་ནས་ཐོགས་མཁན། ཨ་ནི་དེ་དང་ཁ་བྲལ་འདོད་མེད་པའི་ཚོར་བ་ལ་ཚོར་བ་བདེ་བ། སྡུག་བསྔལ་ཟེར་དུས་མིག་གི་དབང་པོ་ལ་གནོད་པ་བྱེད་མཁན། ཁ་བྲལ་འདོད་ཡོད་པའི་ཚོར་བ་དེ་ཚོར་བ་སྡུག་བསྔལ་རེད། དེ་ནས་ད་མིག་གི་དབང་པོ་ལ་ཕན་ཡང་མི་ཐོགས་མཁན། གནོད་ཀྱང་མི་བྱེད་མཁན། བྲལ་འདོད་ཡང་མེད་མཁན། དེ་ནས་བྲལ་འདོད་ཀྱང་མེད་མཁན། མི་བྲལ་བ་བྱེད་དགོས་བསམ་བསམ་དེ་འདྲའི་མེད་མཁན་ཚོར་བ་དེ་ལ་ཚོར་བ་བཏང་སྙོམས་ཟེར་གྱི་རེད་ཟེར་བ་གསུམ་བྱུང་བ་རེད། ད་དེ་ནས་སྦྱར་རྒྱུ་གཅིག་པ་གཅིག་རྐྱང་བྱས་རེད། ད་ལྟ་དེ་རྣ་བ་དང་སྣ་དང་ལྕེ་དང་ལུས་དང་ཡིད་ཀྱི་རེག་པ་ལ་ཚོར་བ་བདེ་བ་ཡང་རུང་སྡུག་བསྔལ་ཡང་རུང་། སྡུག་བསྔལ་མ་ཡིན་བདེ་བ་ཡང་རུང་ཟེར་གཅིག་པ་གཅིག་རྐྱང་སྦྱར་ཡས་རེད། ད་དེ་བཞིན་དུ་རྣ་བ་ལ་སྦྱར་ན་དེ་བཞིན་རྣ་བ་འདུས་ཏེ་ཟེར། འདུས་ཏེ་ཚང་མར་བྱས། རྣ་བ་འདུས་ཏེ་རེག་པ་ལས་བྱུང་བའི་ཚོར་བ་བདེ་བ་ཡང་རུང་སྡུག་བསྔལ་ཡང་རུང་། སྡུག་བསྔལ་ཡང་མ་ཡིན་བདེ་བ་ཡང་མ་ཡིན་པ། བདེ་བ་ཡང་མ་ཡིན་པ་རུང་བ་སྟེ་ཟེར་གཅིག་སྦྱར། ད་དེ་སྣ་རེད། སྣ་འདུས་ཏེ་རེག་པ་ལས་བྱུང་བའི་ཚོར་བ་བདེ་བ་ཡང་རུང་སྡུག་བསྔལ་ཡང་རུང་། སྡུག་བསྔལ་མ་ཡིན་བདེ་བ་ཡང་མ་ཡིན་རུང་བ་སྟེ་ཟེར་ན་གཅིག་སྦྱར་ཡས་རེད། ཨ་ནི་ལྕེ་འདུས་ཏེ་རེག་པ་ལས་བྱུང་བའི་ཚོར་བ་བདེ་བ་ཡང་རུང་སྡུག་བསྔལ་ཡང་རུང་། སྡུག་བསྔལ་མ་ཡིན་བདེ་བ་ཡང་མ་ཡིན་རུང་བ་སྟེ་ཟེར་ན་གཅིག་སྦྱར་ཡས་རེད། ཨ་ནི་ད་ལུས་རེད། ལུས་འདུས་ཏེ་རེག་པ་ལས་བྱུང་བའི་ཨ་ནི་ཚོར་བ་བདེ་བ་ཡང་རུང་སྡུག་བསྔལ་ཡང་རུང་། སྡུག་བསྔལ་མ་ཡིན་བདེ་བ་ཡང་མ་ཡིན་པ་གཅིག་སྦྱར། ཨ་ནི་ཐ་མ་ཡིད་རེད། ཡིད་ཀྱི་འདུས་ཏེ་རེག་པ་ལས་བྱུང་བའི་ཚོར་བ་བདེ་བ་ཡང་རུང་སྡུག་བསྔལ་ཡང་། ཨ་ནི་སྡུག་བསྔལ་མ་ཡིན་བདེ་བ་ཡང་མ་ཡིན་པ་རུང་བ་སྟེ་ཟེར་འདི་བར་དུ་རེ་རེ་བྱས་ནས་སྦྱར་ཡས་རེད་ཚང་མ་ལ། ད་སྦྱར་འགྲོ་དུས་གང་ལ་མིག་གི་དབང་པོའི་ཡུལ་ལ་ཚོར་བ་བདེ་སྡུག་བཏང་སྙོམས་གསུམ། རྣ་བའི་དབང་པོའི་ཡུལ་ལ་ཚོར་བ་བདེ་སྡུག་བཏང་སྙོམས་གསུམ། སྣའི་དབང་པོའི་ཡུལ་ལ་ཚོར་བ་བདེ་སྡུག་བཏང་སྙོམས་གསུམ། དེ་ནས་ད་ལྟ་ལྕེའི་དབང་པོའི་ཡུལ་ལ་ཚོར་བ་བདེ་སྡུག་བཏང་སྙོམས་གསུམ། ལུས་ཀྱི་དབང་པོའི་ཡུལ་ལ་ཚོར་བ་བདེ་སྡུག་བཏང་སྙོམས་གསུམ། ཡིད་ཀྱི་དབང་པོའི་ཡུལ་ལ་ཚོར་བ་བདེ་སྡུག་བཏང་སྙོམས་གསུམ་བྱུང་བ་འདི་བར་དུ་བཤད་པ་རེད། དེ་ནས་བདེ་བ་ལུས་ཀྱིའང་རུང་ཟེར་ཏེ། དེ་ནས་བདེ་བ་ལུས་ཀྱིའང་རུང་ཟེར་གཅིག་རེད། བདེ་བ་ལུས་ཀྱིའང་རུང་སྟེ་ཟེར་བ་རེད། དེ་ནས་བདེ་བ་ལུས་ཀྱིའང་རུང་སྟེ། དབང་པོ་ལྔ་ལ་བརྟེན་ནས་སྐྱེས་པའི་ཚོར་བ་དེ་ལ་ནི་ལུས་ཀྱི་ཚོར་བ་བདེ་བ་ཟེར་གྱི་རེད་ཟེར། ད་བདེ་བ་ལུས་ཀྱིའང་རུང་སྟེ། དབང་པོ་ལྔ་ལ་བརྟེན་ནས་སྐྱེས་པའི་ཚོར་བ། ཚོར་བ་བདེ་བ་དེ་ལ་དེ་རུ་དང་པོ་ལུས་བདེ་བ་ལུས་ཀྱིའང་རུང་སྟེ། དབང་པོ་ལྔ་ལ་བརྟེན་ནས་སྐྱེས་པའི་ཚོར་བ་བདེ་བ་དེ་ལ་ལུས་ཀྱི་ཚོར་བ་བདེ་བ་ཟེར་གྱི་རེད་ཟེར་གྱི་རེད། ད་འདི་སྦྱར་སྟངས་འདྲ་བོ་དེ། བདེ་བ་ལུས་ཀྱིའང་རུང་སྟེ། དབང་པོ་ལྔ་ལ་བརྟེན་ནས་སྐྱེས་པའི་ཚོར་བ་བདེ་བ་དེ་ལ་ལུས་ཀྱི་ཚོར་བ་བདེ་བ་ཟེར་གྱི་རེད་ཟེར་གཅིག་སྦྱར་བྱས། སྡུག་བསྔལ་ལུས་ཀྱིའང་རུང་སྟེ། ཡང་ད་སྦྱར་སྟངས་གཅིག་པ་རེད། དབང་པོ་ལྔ་ལ་བརྟེན་ནས་སྐྱེས་པའི་ཚོར་བ་སྡུག་བསྔལ་དེ་ལ་ཨ་ནི་ལུས་ཀྱི་ཚོར་བ་སྡུག་བསྔལ་ཟེར་གྱི་རེད་ཟེར། ལུས་ཀྱི་ཚོར་བ་སྡུག་བསྔལ་ཅེས། ད་སྦྱར་ཚར་བ་སྦྱར་ཚར་བ་བྱས། ད་དེ་ནས་བཏང་སྙོམས་དེ་རེད། སྡུག་བསྔལ་ཡང་མ་ཡིན་བདེ་བ། སྡུག་བསྔལ་ཡང་མ་ཡིན་པ་བདེ་བ་མ་ཡིན་པ་ལུས་ཀྱིའང་རུང་སྟེ། ཨ་ནི་དབང་པོ་ལྔ་ལ་བརྟེན་ནས་སྐྱེས་པའི་ཚོར་བ་བཏང་སྙོམས་དེ་ལ་ཨ་ནི་ལུས་ཀྱི་ཚོར་བ། ད་ལུས་ཀྱི་ཚོར་བ་བཏང་སྙོམས་ཟེར་གྱི་རེད་ཟེར་གྱི་རེད། གསུམ་སྦྱར་བ་སྦྱར་སྟངས་གཅིག་པ་རེད། ད་མདོར་ན་བདེ་བ་ལུས་ཀྱིའང་རུང་ཟེར་མཚམས་གཅིག་བཅད། སྡུག་བསྔལ་ལུས་ཀྱིའང་རུང་མཚམས་བཅད། སྡུག་བསྔལ་ཡང་མ་ཡིན་བདེ་བ་ཡང་མ་ཡིན་པ་ལུས་ཀྱིའང་རུང་ཟེར་མཚམས་གཅིག་བཅད་པ་རེད་བ། ད་བདེ་བ་ལུས་ཀྱིའང་རུང་ཟེར། བདེ་བ་ལུས་ཀྱིའང་རུང་སྟེ། དེ་ནས་དབང་པོ་ལྔ་ལ་བརྟེན་ནས་སྐྱེས་པའི་ཚོར་བ་བདེ་བ་དེ་ལ་ལུས་ཀྱི་ཚོར་བ་བདེ་བ་ཟེར་གྱི་རེད། སྡུག་བསྔལ་ལུས་ཀྱིའང་རུང་སྟེ། དབང་པོ་ལྔ་ལ་བརྟེན་ནས་སྐྱེས་པའི་ཚོར་བ་སྡུག་བསྔལ་དེ་ལ་ཨ་ནི་ལུས་ཀྱི་ཚོར་བ་སྡུག་བསྔལ་ཟེར་གྱི་རེད་ཟེར་གྱི་རེད། སྡུག་བསྔལ་ཡང་མ་ཡིན་བདེ་བ། སྡུག་བསྔལ་ཡང་མ་ཡིན་པ་བདེ་བ་ཡང་མ་ཡིན་ལུས་ཀྱིའང་རུང་སྟེ། དབང་པོ་ལྔ་ལ་བརྟེན་ནས་སྐྱེས་པའི་ཚོར་བ་བཏང་སྙོམས་དེ་ལ་དེ་ནི་ལུས་ཀྱི་ཚོར་བ་བཏང་སྙོམས་ཟེར་གྱི་རེད་ཟེར་གྱི་རེད། འདི་བར་དུ་གཅིག་སྦྱར། འགྲོ་སྟངས་གཅིག་པ་གཅིག་རྐྱང་རེད། དེ་ནི་སེམས་ལ་སྦྱར། བདེ་བ་སེམས་ཀྱིའང་རུང་། སྡུག་བསྔལ་སེམས་ཀྱིའང་རུང་། སྡུག་བསྔལ་ཡང་མ་ཡིན་པ་བདེ་བ་ཡང་མ་ཡིན་སེམས་ཀྱིའང་རུང་ཟེར་སྦྱར་སྟངས་གཅིག་པ་རེད། ཨ་ནི་བདེ་བ་སེམས་ཀྱིའང་རུང་ཟེར་དུས་གང་ལ་ཡིད་ཀྱི་དབང་པོ་ལ་བརྟེན་ནས་སྐྱེས་པའི་ཚོར་བ་བདེ་བ་དེ་ལ་ཨ་ནི་སེམས་ཀྱི་ཚོར་བ་བདེ་བ་ཟེར་གྱི་རེད་ཟེར། སེམས་ཀྱི་ཚོར་བ། སེམས་ཀྱི་ཚོར་བ་བདེ་བ། བདེ་བ་སེམས་ཀྱིའང་རུང་ཟེར། ད་བདེ་བ་སེམས་ཀྱིའང་རུང་ཟེར། ཡིད་ཀྱི་དབང་པོ་ལ་བརྟེན་ནས་སྐྱེས་པའི་ཚོར་བ་བདེ་བ་དེ་ལ་ཨ་ནི་སེམས་ཀྱི་ཚོར་བ། སེམས་ཀྱི་ཚོར་བ་བདེ་བ་ཟེར་གྱི་རེད་ཟེར་བ་རེད། སྡུག་བསྔལ་སེམས་ཀྱི་རུང་སྟེ། ཨ་ནི་ཡིད་ཀྱི་དབང་པོ་ལ་བརྟེན་ནས་སྐྱེས་པའི་ཚོར་བ། ཡིད་ཀྱི་དབང་པོ་ལ་བརྟེན་ནས་སྐྱེས་པའི་ཚོར་བ། ཚོར་བ་སྡུག་བསྔལ་དེ་ལ་ཟེར་བ་རེད། དེ་ནས་སེམས་ཀྱི་ཚོར་བ་སྡུག་བསྔལ་ཟེར་གྱི་རེད་ཟེར་བ་རེད། ད་འདིར་བ། སྡུག་བསྔལ་སེམས་ཀྱི་རུང་ཟེར་ན་ཡིད་ཀྱི་དབང་པོ་ལ་བརྟེན་ནས་སྐྱེས་པའི་ཚོར་བ་སྡུག་བསྔལ་དེ་ལ་ཨ་ནི་སེམས་ཀྱི་ཚོར་བ་སྡུག་བསྔལ་ཟེར་གྱི་རེད་ཟེར་གྱི་རེད། སྡུག་བསྔལ་ཡང་མ་ཡིན། བདེ་བ་ཡང་མ་ཡིན་པ་སེམས་ཀྱི་རུང་སྟེ། ཡིད་ཀྱི་དབང་པོ་ལ་བརྟེན་ནས་སྐྱེས་པའི་ཚོར་བ་བཏང་སྙོམས་དེ་ལ་སེམས་ཀྱི་ཚོར་བ་བཏང་སྙོམས་ཟེར་གྱི་རེད་ཟེར་གྱི་རེད། འོ་འདི་བར་དུ་སྦྱར། རིམ་པ་བཞིན་གཅིག་པ་གཅིག་རྐྱང་སྦྱར་རེད། ད་དེ་ནི་འདིའི་རྗེས་ལ་བདེ་བ་ཟང་ཟིང་དང་བཅས་པ་ཡང་རུང་། སྡུག་བསྔལ་དང་སྡུག་བསྔལ་མ་ཡིན་བདེ་བ་ཡང་ཟང་ཟིང་བཅས་པ་རུང་ཟེར་ཏེ་བཤད་པ་རེད། ད་བདེ་བ་ཟང་ཟིང་དང་བཅས་པ་ཡང་རུང་ཟེར་ན། འདོད་ཆགས་དང་མཉམ་དུ་ཡོད་པའི་ཚོར་བ་བདེ་བ་དེ་ལ་བདེ་བ་ཟང་ཟིང་དང་བཅས་པ་ཟེར་བ་རེད། དཔེར་ན་བདེ་བ་ཟང་ཟིང་དང་བཅས་པ་ཡང་རུང་སྟེ། འདོད་ཆགས་དང་མཉམ་དུ་ཡོད་པའི་ཚོར་བ་བདེ་བ་དེ་ལ་བདེ་བ་ཟང་ཟིང་དང་བཅས་པའི་ཚོར་བ་ཟེར་བ་རེད། སྡུག་བསྔལ་དང་སྟེ། འདོད་ཆགས་དང་མཉམ་དུ་ཡོད་པའི་ཚོར་བ་སྡུག་བསྔལ་དེ་ལ་ཨ་ནི་སྡུག་བསྔལ་ཟང་ཟིང་དང་བཅས་པའི་ཚོར་བ་ཟེར་གྱི་རེད་ཟེར། མདོར་ན་ད་འདི་འདྲའི་ནང་བཞིན་སྦྱར་ནས་དེ་མ་གཏོགས་འདི་ནི་ང་ཚོ་འགྲེལ་པའི་ནང་ན་ཨ་ནི་མང་པོ་འདུག་ད་ད་འདྲ་དེ་བདེ་བ་ཟང་ཟིང་དང་བཅས་པ་སྟེ། དེ་འདྲའི་ཕྱིར་མ་གཏོགས་ལག་པ་ཟིན་ས་རག་ས་མ་རེད། ད་གཟབ་གཟབ་བྱས་ནས་བདེ་བ་ཟང་ཟིང་དང་བཅས་པ་ཡང་རུང་སྟེ། འདོད་ཆགས་དང་མཉམ་དུ་ཡོད་པའི་ཚོར་བ་བདེ་བ་དེ་ལ་བདེ་བ་ཟང་ཟིང་དང་བཅས་པའི་ཚོར་བ། སྡུག་བསྔལ་དང་སྟེ། འདོད་ཆགས་དང་མཉམ་དུ་ཡོད་པའི་ཚོར་བ་སྡུག་བསྔལ་དེ་ལ་ཨ་ནི་སྡུག་བསྔལ་ཟང་ཟིང་དང་བཅས་པའི་ཚོར་བ་ཟེར་བ་རེད། ད་སྡུག་བསྔལ་ཡང་མ་ཡིན་བདེ་བ་ཡང་མ་ཟང་ཟིང་དང་བཅས་པ་ཡང་རུང་སྟེ། དེ་ནི་འདོད་ཆགས་དང་མཉམ་དུ་ཡོད་པའི་ཚོར་བ་བཏང་སྙོམས་དེ་ལ། སྡུག་བསྔལ་ཡང་མ་ཡིན་བདེ་བ་ཡང་མ་ཡིན་པ་ཟང་ཟིང་དང་བཅས་པའི་ཚོར་བ་ཟེར་གྱི་རེད་ཟེར་བ་རེད། གསུམ་ཅན། ཨ་ནི་བདེ་བ་ཟང་ཟིང་མེད། ད་དེ་ནི་འགྲོ་སྟངས་གཅིག་པུ་བདེ་བ་ཟང་ཟིང་མ་བས་རུང་སྟེ། འདོད་ཆགས་མེད་པའི་སྐབས་ཀྱི་ཚོར་བ་བདེ་བ་དེ་ལ་བདེ་བ་ཟང་ཟིང་མེད་པའི་ཚོར་བ་ཟེར་གྱི་རེད། བདེ་བ་ཟང་ཟིང་མེད་པ་ཟེར། དེ་ནས་ཁ་སང་བདེ་བ་ཟང་ཟིང་མེད་པའི་ཚོར་བ་ཟེར་དུས། ཁ་སང་བདེ་བ་ཟང་ཟིང་མེད་པ་ཡང་རུང་སྟེ། འདོད་ཆགས་མེད་པའི་སྐབས་ཀྱི་ཚོར་བ་བདེ་བ་དེ་ལ་བདེ་བ་ཟང་ཟིང་མེད་པའི་ཚོར་བ་ཟེར་གྱི་རེད། སྡུག་བསྔལ་དང་ཟེར་ན། སྡུག་བསྔལ་འདོད་ཆགས་མེད་པའི་སྐབས་ཀྱི་ཚོར་བ་སྡུག་བསྔལ་དེ་ལ། དེ་ནི་སྡུག་བསྔལ་ཏེ། འདོད་ཆགས་མེད་པའི་སྐབས་ཀྱི་ཚོར་བ་སྡུག་བསྔལ་དེ་ལ། དེ་ནི་སྡུག་བསྔལ་ཟང་ཟིང་མེད་པའི་ཚོར་བ་ཟེར་གྱི་རེད་ཟེར་བ་རེད། འདི་སྔས་མ་ང་ཚོ་ད་ལྟ་དེ་དུ་བ་ཁ་སར། རྒྱལ་སྲས་ལག་ལེན་37རྩོམ་མཁན་གྱི་འཕགས་པ་ཐོགས་མེད་ལ་གཅིག་གིས་དྲི་བ་བཏང་རེད། དེ་ནས་དྲི་བ་བཏང་པ་རེད་བ། དེ་ནས་སྡུག་བསྔལ་ཟང་ཟིང་མེད་པའི་སྡུག་བསྔལ་ཟང་ཟིང་མེད་པའི་ཚོར་བ་དེ་ག་རེ་རེད་སྐད་ཆ་དྲིས་པ་རེད། སྡུག་བསྔལ་ཟང་ཟིང་མེད་ཚོར་བ་དེ་ག་རེ་རེད་སྐད་ཆ་དྲིས་དུས་ཁོང་གིས་ཨ་ནི་དགྲ་བཅོམ་པ་ལ་ཡོད་པའི་སྡུག་བསྔལ་གྱི་ཚོར་བ་དེ་ལ་ཟེར་གྱི་རེད་ཟེར་བ་རེད། དེའི་རྐྱེན་གྱིས་ནི་ཁོང་མཁས་པ་ཡིན་པ་གོ་འགྲོ་དུས་ཨ་ནི་ཐོགས་མེད་ཟེར་མིང་ཐོགས་སོང་རེད་ཟེར་གྱི་འདུག་བ། དེ་ག་རེད། དགྲ་བཅོམ་པའི་རྒྱུད་ལ་ཚོར་བ་སྡུག་བསྔལ་ཡོད་རེད་དེ་འདོད་ཆགས་ཡོད་མ་རེད། བྱས་ཙང་དེ་ཡིན་དུས་སྡུག་བསྔལ་ཟང་ཟིང་མེད་པའི་ཚོར་བ་ཟེར་གྱི་རེད། ཨ་ནི་ད་སྡུག་བསྔལ་ཟེར་ན། སྡུག་བསྔལ་དང་སྟེ་འདོད་ཆགས་མེད་པའི་སྐབས་ཀྱི་ཚོར་བ་སྡུག་བསྔལ་དེ་ལ་སྡུག་བསྔལ་ཟང་ཟིང་མེད་པའི་ཚོར་བ་ཟེར་གྱི་རེད་ཟེར་བ་རེད། ཨ་ནི་སྡུག་བསྔལ་ཡང་མ་ཡིན་བདེ་བ་ཡང་མ་ཡིན་ཟང་ཟིང་མེད་པ་ཡང་རུང་སྟེ། འདོད་ཆགས་མེད་པའི་སྐབས་ཀྱི་ཚོར་བ་བཏང་སྙོམས་དེ་ལ་སྡུག་བསྔལ་ཡང་མ་ཡིན་བདེ་བ་ཡང་མ་ཡིན་ཟང་ཟིང་མེད་པའི་ཚོར་བ་ཟེར་གྱི་རེད་ཟེར་གྱི་རེད། ད་འདི་བྱས། འོ་འདི་འདྲ་རང་སྦྱར་དགོས་ས་དེ་མ་གཏོགས་ང་འགྲེལ་པའི་ནང་དེ་ལས་སླ་པོ་ཅིག་རྩད་ཆོད་ས་མ་རེད། འདི་བྱས། ཨ་ནི་ད་བདེ་བ་གཞན་པ་བསྟན་པ་འདི་དེ་འདྲ་བདེ་བ་གཞན་པ་བསྟན་པ་ཡང་རུང་ཟེར་ན། འདོད་ཁམས་ཀྱི་སས་བསྡུས་པའི་ཚོར་བ་བདེ་བ་དེ་ལ། བདེ་བ་གཞན་པ་བསྟན་པ། བདེ་བ་གཞན་པ་བསྟན་པའི་ཚོར་བ་ཟེར་གྱི་རེད་ཟེར། བདེ་བ་གཞན་པ་བསྟན་པ་སྟེ་འདོད་ཁམས་ཀྱི་སས་བསྡུས་པའི་ཚོར་བ་བདེ་བ་དེ་ལ། དེ་ནི་བདེ་བ་གཞན་པ་བསྟན་པའི་ཚོར་བ་ཟེར་གྱི་རེད་ཟེར། དེ་ནི་སྡུག་བསྔལ་དང་ཟེར། སྡུག་བསྔལ་དང་ཟེར། དེ་སྡུག་བསྔལ་དང་ཟེར་དུས་འདོད་ཁམས་ཀྱི་སས་བསྡུས་པའི་ཚོར་བ་སྡུག་བསྔལ་དེ་ལ། ཨ་ནི། སྡུག་བསྔལ་ཞེན་པ་བརྟེན་པའི་ཚོར་བ་ཟེར་གྱི་རེད་ཟེར་བ་རེད། ད་སྡུག་བསྔལ་དང་ཟེར། ཞེན་པ་བརྟེན་པ་ཚང་མར་སྦྱར་རྒྱུ་རེད། ད་དཔེར་ན་བདེ་བ་ཞེན་པ་བརྟེན་པ་ཟེར་བ། སྟེང་གི་གསལ་བྱེད་མཆུ་ཏོ་བ་ལ་སྦྱར་ཡས་རེད། སྡུག་བསྔལ་ཞེན་པ་བརྟེན་པ་ཟེར་དུས། འདོད་ཁམས་ཀྱི་སས་བསྡུས་པའི་ཚོར་བ་སྡུག་བསྔལ་དེ་ལ་སྡུག་བསྔལ་ཞེན་པ་བརྟེན་པའི་ཚོར་བ་ཟེར་གྱི་རེད། ཨ་ནི་བདེ་བ་ཡང་མ་ཡིན། སྡུག་བསྔལ་ཡང་མ་ཡིན། བདེ་བ་ཡང་མ་ཡིན། ཞེན་པ་བརྟེན་པ་ཡང་རུང་སྟེ། འདོད་ཁམས་ཀྱི་སས་བསྡུས་པའི་ཚོར་བ་བཏང་སྙོམས་དེ་ལ་ཨ་ནི་སྡུག་བསྔལ་ཡང་མ་ཡིན། བདེ་བ་ཡང་མ་ཡིན་པའི། སྡུག་བསྔལ་ཡང་མ་ཡིན། བདེ་བ་ཡང་མ་ཡིན་པའི་ཨ་ནི་ཞེན་པ་བརྟེན་པ། ཞེན་པ་བརྟེན་པའི་ཚོར་བ་ཟེར་གྱི་རེད་ཟེར་བ་རེད། འོ་ཅེ་ད་དེ་སྦྱར་ཚར། ད་བདེ་བ། བདེ་བ་མངོན་པར་འབྱུང་བ་བརྟེན་པ་ཡང་རུང་སྟེ། ཡང་ཁམས་གོང་མ་གཟུགས་ཁམས་ཀྱི་སས་བསྡུས་པའི་ཚོར་བ་བདེ་བ་དེ་ལ། བདེ་བ་མངོན་པར་འབྱུང་བ་བརྟེན་པའི། བདེ་བ་མངོན་པར་འབྱུང་བ་བརྟེན་པའི་ཚོར་བ་ཟེར་གྱི་རེད་ཟེར་བ་རེད། གཅིག་བྱས་ད་བདེ་བ་མངོན་པར་འབྱུང་བ་བརྟེན་པ་ཡང་རུང་སྟེ། ཁམས་གོང་མ་གཟུགས་ཁམས་ཀྱི་སས། ཁམས་གོང་མ་གཟུགས་སས་བསྡུས་པའི་ཚོར་བ་བདེ་བ་ལ། ཨ་ནི་ད་ལྟ་དེ་བདེ་བ་མངོན་པར་འབྱུང་བའི། བདེ་བ་མངོན་པར་འབྱུང་བ་བརྟེན་པའི་ཚོར་བ་ཟེར་གྱི་རེད། སྡུག་བསྔལ་ཏེ། གཟུགས་ཁམས་ཀྱི་སས་བསྡུས་པའི་ཚོར་བ་སྡུག་བསྔལ་དེ་ལ། ཨ་ནི་སྡུག་བསྔལ་མངོན་པར་འབྱུང་བ་བརྟེན་པའི་ཚོར་བ་ཟེར་གྱི་རེད་ཟེར་བ་རེད། སྡུག་བསྔལ་ཡང་མ་ཡིན་པ། བདེ་བ་ཡང་མ་ཡིན་པ། མངོན་པར་འབྱུང་བ་བརྟེན་པ་རུང་བའོ་སྟེ། ཨ་ནི་གཟུགས་ཁམས་ཀྱི་སས་བསྡུས་པའི་ཚོར་བ་བཏང་སྙོམས་དེ་ལ། སྡུག་བསྔལ་ཡང་མ་ཡིན། བདེ་བ་ཡང་མ་ཡིན་པའི་མངོན་པར་འབྱུང་བ་བརྟེན་པའི། བརྟེན་པ་ཡང་རུང་བའི་ཚོར་བ་ཟེར་གྱི་རེད་ཟེར་གྱི་རེད། འོ་དེའི་བར་དུ་ཕྱིན་པ་རེད། ད་དེ་ནི་ལུས་ཀྱི་གང་ཞེ་ན། ད་ལུས་ཀྱི་ཚོར་བ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར། ལུས་ཀྱི་ཚོར་བ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་དུས། ད་འདིའི་ལུས་དེ། འདིའི་ལུས་དེ་དེ་ཟེར་གྱི་འདུག་ག་སོ་རེད། འདི་དབང་པོ་གཟུགས་ཅན་ལྔ་ལ་ཨ་ནི་ལུས་ཟེར་མིང་བཏགས་བཞག་རེད། དཔེར་ན་མིག་གི་དབང་པོ། རྣ་བའི་དབང་པོ། སྣའི་དབང་པོ། ལྕེའི་དབང་པོ། ལུས་ཀྱི་དབང་པོ། འདི་ལྔ་ལ་ལུས་ཟེར་མིང་བཏགས་བཞག་པ་རེད། བྱས་ཙང་ལུས་ཀྱི་ཚོར་བ་གང་ཞེ་ན་ཟེར། ད་ལུས་ཀྱི་ཚོར་བ་ག་འདྲ་རེད་ཟེར་ན། རྣམ་པར་ཤེས་པའི་ཚོགས་ལྔ་དང་མཚུངས་པར་ལྡན་པའོ་ཟེར་ན། མིག་གི་རྣམ་ཤེས་དང་མཉམ་དུ་ཡོད་པའི་ཚོར་བ། རྣའི་རྣམ་ཤེས་དང་མཉམ་དུ་ཡོད་པའི་ཚོར་བ། སྣའི་རྣམ་ཤེས་དང་མཉམ་དུ་ཡོད་པའི་ཚོར་བ། ལྕེའི་རྣམ་ཤེས་དང་མཉམ་དུ་ཡོད་པའི་ཚོར་བ། ཨ་ནི་ལུས་ཀྱི་རྣམ་ཤེས་དང་མཉམ་དུ་ཡོད་པའི་ཚོར་བ་དེ་ཚོ་ལ་ཨ་ནི་ཚོར་བ། ལུས་ཀྱི་ཚོར་བ་ཟེར་གྱི་རེད་ཟེར། ལུས་ཀྱི་ཚོར་བ་བྱས། ད་སེམས་ཀྱི་ཚོར་བ་གང་ཞེ་ན། ད་སེམས་ཀྱི་ཚོར་བ་ག་འདྲ་རེད་ཟེར་ན། ཡིད་ཀྱི་རྣམ་པར་ཤེས་པ་དང་མཚུངས་པར་ལྡན་པ་སྟེ། དེ་ནས་ཡིད་ཀྱི་རྣམ་ཤེས་དང་། ཡིད་ཀྱི་རྣམ་ཤེས་དང་མཉམ་དུ་ཡོད་པའི་ཚོར་བ་དེ་ལ། དེ་ནི་ཚོར་བ། སེམས་ཀྱི་ཚོར་བ་ཟེར་གྱི་རེད། ཡིད་ཀྱི་རྣམ་པར་ཤེས་པ་དང་མཚུངས་པར་ལྡན་པའོ་སྟེ། ཡིད་ཀྱི་རྣམ་ཤེས་དང་མཉམ་དུ་ཡོད་པའི། ཨ་ནི་མཉམ་དུ་ཡོད་པའི་ཚོར་བ་དེ་ལ་ཨ་ནི་སེམས་ཀྱི་ཚོར་བ་ཟེར་གྱི་རེད་ཟེར་གྱི་རེད། འདི་བར་དུ་ཕྱིན་པ་རེད། ཨ་ནི་ད་ཟང་ཟིང་དུ་བྱེད་པ་གང་ཟེར་ན། ཟང་ཟིང་དུ་བྱེད་པ་གང་ཟེར་ན། ཡང་འདི་རེད། འདོད་ཆགས་དང་མཉམ་དུ་ཡོད་པའི་ཚོར་བ་དེ་ག་འདྲ་ཅིག་རེད་དྲིས་ན། ཟང་ཟིང་དུ་བྱེད་པ། ད་འདི་ཡང་དེ་འདྲ་དེ་ཟ་ཟ་མ་ཅང་འགྲེལ་པའི་ནང་ལ་གསལ་པོ་ཞེ་དྲག་མི་འདུག་ད། ཟང་ཟིང་དུ་བྱེད་པ་སྟེ། འདོད་ཆགས་དང་མཉམ་དུ་ཡོད་པའི་ཚོར་བ་དེ་ག་འདྲ་ཅིག་རེད་ཟེར་བ་རེད། འདོད་ཆགས་དང་མཉམ་དུ་ཡོད་པའི་ཚོར་བ་དེ་གང་། འདོད་ཆགས་དང་མཉམ་དུ་ཡོད་པའི་ཚོར་བ་དེ་གང་ཡིན་ཞེས་ཟེར་བྱུང་ན་ཟེར་བ་རེད། ཨ་ནི་ལུས་ལའང་སྲེད་པ་དང་མཚུངས་པར་ལྡན་པའོ། ལུས་ལ་སྲེད་པ་དང་མཚུངས་པར་ལྡན་པའོ་སྟེ་ཟེར་བ་རེད། ད་འདི་དུས་ལུས་དེ་ཟག་བཅས་ཀྱི་ཕུང་པོ་ལྔ་ལ་ལུས་ཟེར་བཏགས་བཞག་པ་རེད། གོང་དུ་ང་ཚོ་ད་ལྟ་དེ་ལུས་ཀྱི་གང་ཞེ་ན་ཞེས་པའི་སྐབས། ལུས་ཀྱི་གང་ཞེ་ན་ཞེས་པའི་སྐབས་ཀྱི་ལུས་དེ་དབང་པོ་གཟུགས་ཅན་པའི་ལྔ་ལ་རེད། ད་ད་ལྟའི་འདི་ག་ལ། ད་ནི་ལུས་ལ་སྲེད་པ་དང་ལྡན། ལུས་ལ་སྲེད་པ་དང་མཚུངས་པར་འདི་ལུས་དེ་དེ་ཟག་བཅས་ཀྱི་ཕུང་པོ་ལྔ་ལ་རེད། ཟག་བཅས་ཕུང་པོ་ལྔ་ལ་རེད། ད་ཁོས་སྐད་ཆ་དྲིས་ཀྱི་འདུག་ཟང་ཟིང་དུ་བྱེད་པ་གང་ཞེ་ན་ཟེར་དུས། འདོད་ཆགས་དང་མཉམ་དུ་ཡོད་པའི་ཚོར་བ་དེ་གང་ཡིན་ཞེས་ཟེར་བྱུང་ན་ཟེར་བ་རེད། དེ་ནས་དེ་ལན་ལ། ལུས་ལ་སྲེད་པ་དང་མཚུངས་པར་ལྡན་པའོ་སྟེ། འདིའི་ལུས་དེ་དེ་ཟག་བཅས་ཕུང་པོ་ལྔ་རེད། ཟག་བཅས་ཕུང་པོ་ལུས་ཟེར་གྱི་ཡོད་རེད་བ། ཨ་ནི་ཟག་བཅས་ཀྱི་ཕུང་པོ་ལྔ་ལ་བདག་དང་བདག་གིར་འཛིན་པའི་སྒོ་ནས་ཞེན་པའི་འདོད་ཆགས་དང་མཉམ་དུ་ཡོད་པའི་ཚོར་བ་ལ་ཟང་ཟིང་དུ་བྱེད་པའི་ཚོར་བ་ཟེར་བ་ཡིན་ཟེར་བ་རེད། ལུས་ལ་སྲེད་པ་དང་མཚུངས་པར་ལྡན་པའོ་སྟེ། ཨ་ནི་ཟག་བཅས་ཀྱི་ཕུང་པོ་ལྔ་ལ་བདག་དང་བདག་གིར་འཛིན་པའི་སྒོ་ནས་ཞེན་པའི་འདོད་ཆགས་དང་མཉམ་དུ་ཡོད་པའི་ཚོར་བ་ལ་ཟང་ཟིང་དུ་བྱེད་པའི་ཚོར་བ་ཡིན་ཟེར་བ་རེད། ཨ་ནི་ཟང་ཟིང་མེད་པ་གང་ཞེ་ན་ཟེར་ན། ཟང་ཟིང་མེད་པ་གང་ཞེ་ན་ཟེར་དུས་ཀོ་ན། དེ་རེད་བ་ག་སོ་རེད། དེ་རུ། འདོད་ཆགས་དང་མཉམ་དུ་མེད་པའི་ཚོར། འདོད་ཆགས་དང་མཉམ་དུ་མེད་པའི། འདོད་ཆགས་དང་མཉམ་དུ་མེད་པའི་ཚོར་བ་དེ་གང་ཡིན་ཞེས་ཟེར་བྱུང་ན། ཟང་ཟིང་མེད་པ་གང་། འདོད་ཆགས་དང་མཉམ་དུ་མེད་པའི་ཚོར་བ་དེ་གང་ཡིན་ཞེས་ཟེར་བྱུང་ན་ཟེར་བ་རེད། ཨ་ནི་དེའི་ལན་ལ། དེ་ནི་དེ་སྲེད་པ་དང་མི་ལྡན་པའོ་སྟེ། དེ་ནི་ག་སོ། ཟག་བཅས་ཀྱི་ཕུང་པོ་ལྔ་ལ་བདག་དང་བདག་གིར་འཛིན་པའི་འདོད་ཆགས་དང་མི་ལྡན་པའི་སྐབས་ཀྱི་ཚོར་བ་ལ། ཨ་ནི་ཟང་ཟིང་མེད་པའི་ཚོར་བ་ཟེར་བ་རེད་ཟེར་བ་རེད། དེར་བ་ག་སོ་རེད་ད། དེའི་སྲེད་པ་དང་མི་ལྡན་པའོ་སྟེ། དེའི་སྲེད་པ་དང་མི་ལྡན་པའོ་སྟེ་ཟེར་བ་ད། དེའི་སྲེད་པ་དང་མི་ལྡན་པའོ་སྟེ། ཟག་བཅས་ཀྱི་ཕུང་པོ་ལྔ་ལ་བདག་དང་བདག་གིར་འཛིན་པའི་འདོད་ཆགས་དང་མི་ལྡན་པའི་སྐབས་ཀྱི་ཚོར་བ་ལ་ཟང་ཟིང་མེད་པའི་ཚོར་བ་ཟེར་བ་ཡིན་ཟེར་བ་རེད། ད་ཞེན་པ་བརྟེན་པ་གང་ཞེ་ན་ཟེར། ཞེན་པ་བརྟེན་པ་གང་ཞེ་ན་ཟེར་ན། ཞེན་པ་བརྟེན་པ་གང་ཞེ་ན་སྟེ། འདོད་ཁམས་ཀྱི་སས་བསྡུས་པའི་ཚོར་བ་དེ་གང་ཞེ་ན་ཟེར། ཞེན་པ་བརྟེན་པ་གང་ཞེ་ན་སྟེ། ཞེན་པ་བརྟེན་པ་གང་ཞེ་ན་སྟེ། འདོད་ཁམས་ཀྱི་སས་བསྡུས་པའི་ཚོར་བ་དེ་གང་ཞེས་ཟེར་བྱུང་ན་ཟེར་བ་རེད། ཨ་ནི་དེའི་ལན་ལ། འདོད་པའི་ཡོན་ཏན་ལྔ་ལ་སྲེད་པ་དང་མཚུངས་པར་ལྡན་པའོ་སྟེ། གཟུགས་མཛེས་པ། སྒྲ་སྙན་པ། རོ་མངར་བ་ལ་སོགས་པའི་ཡོན་ཏན་ཚོ་ཐོབ་འདོད་ཡོད་པ། དེ་དང་ནམ་ཡང་ཁ་མི་འབྲལ་བར་འདོད་པའི་འདོད་ཆགས་དང་མཉམ་དུ་ཡོད་པའི་ཚོར་བ་ལ། ཞེན་པ་དང་མཚུངས་ལྡན་གྱི་ཞེན་པ། ད་ལྟ་དེ་ཞེན་པ། ཞེན་པ་དང་མཚུངས་ལྡན་གྱི་ཚོར་བ་ཟེར་གྱི་རེད། ཞེན་པ་བརྟེན་པའི་ཚོར་བ་ཟེར་གྱི་རེད་ཟེར། ད་མདོར་ན་ཞེན་པ་བརྟེན་པ་གང་ཞེ་ན་ཟེར་དུས་གང་ལ། འདོད་ཁམས་ཀྱི་སས་བསྡུས་ཀྱི་ཚོར་བ་དེ་ག་རེ་རེད་སྐད་ཆ་དྲིས་པ་རེད། ཨ་ནི་འདོད་པའི་ཡོན་ཏན་ལྔ་ལ་སྲེད་པ་དང་མཚུངས་པར་ལྡན་པའོ་སྟེ། གཟུགས་མཛེས་པ། སྒྲ་སྙན་པ། རོ་མངར་བ་ལ་སོགས་པའི་ཡོན་ཏན་རྣམས་ཐོབ་འདོད་ཡང་ཡོད་པ། དེ་ཚོ་དང་ནམ་ཡང་ཁ་བྲལ་བར་མི་འདོད་པའི་འདོད་ཆགས་དང་མཉམ་དུ་ཡོད་པའི་ཚོར་བ་ལ། ཨ་ནི་མིང་ཞེན་པ་བརྟེན་པའི་ཚོར་བ་ཟེར་གྱི་རེད་ཟེར་བ་རེད། ཅེས། མངོན་པར་འབྱུང་བ་བརྟེན་པ་གང་ཞེ་ན་ཟེར་ན། ཁམས་གོང་མ་གཟུགས་ཁམས་ཀྱི་སས་བསྡུས་པའི་ཨ་ནི་ཚོར་བ་དེ་གང་ཡིན་ཞེས་ཟེར་བྱུང་ན་ཟེར། མངོན་པར་འབྱུང་བ་བརྟེན་པ་གང་ཞེ་ན་ཟེར་ན། ཁམས་གོང་མ་གཟུགས་ཁམས་ཀྱི་སས་བསྡུས་པའི་ཚོར་བ་དེ་གང་ཡིན་ཞེས་བྱུང་ན་ཟེར། ཨ་ནི་དེ་དང་མི་ལྡན་པའོ་སྟེ། འདོད་པའི་ཡོན་ཏན་ལྔ་ལ་ཐོབ་འདོད་དང་། འདོད་པའི་ཡོན་ཏན་ལྔ་པོ་དེ་ཐོབ་སོང་བ་དེ་ཚོ་ནམ་ཡང་ཁ་མི་འབྲལ་བར་འདོད་པའི་འདོད་ཆགས་དེ་དང་མི་ལྡན་པའི་སྐབས་ཀྱི་ཚོར་བ་ལ་མངོན་པར་འབྱུང་བ་བརྟེན་པའི་ཚོར་བ་ཟེར་བ་རེད་ཟེར་བ་རེད། ད་མངོན་པར་འབྱུང་བ་བརྟེན་པ་གང་ཞེ་ན་ཟེར་དུས། མངོན་པར་འབྱུང་བ་བརྟེན་པ་གང་ཞེ་ན་ཟེར་དུས་དེ་རེད་བ། ག་སུ་རེད། དེ་ནས་ཁམས་གོང་མ་གཟུགས་ཁམས་ཀྱི་སས་བསྡུས་པའི་ཚོར་བ་དེ་ག་རེ་རེད་སྐད་ཆ་དྲིས་པ་རེད། ཨ་ནི་དེ་དང་མི་ལྡན་པའོ་སྟེ། འདོད་པའི་ཡོན་ཏན་ལྔ་ཐོབ་འདོད་དང་། དེ་དང་ཁ་མི་འབྲལ་བར་འདོད་པའི་འདོད་ཆགས་དེ་དང་མི་ལྡན་པའི་སྐབས་ཀྱི་ཚོར་བ་ལ། ཨ་ནི་མངོན་པར་འབྱུང་བ་བརྟེན་པའི་ཚོར་བ་ཟེར་བ་ཡིན་ནོ་ཟེར་བ་རེད། འོ་འདི་བར་དུ་ད་ནི་ཚོར་བའི་ཕུང་པོ་རྣམ་པར་གཞག་པ་རེད། ད་དེ་ནི་འདུ་ཤེས་ཀྱི་ཕུང་པོ་རྣམ་པར་གཞག་པ་ཟེར་རེད། ད་འདི་ལ་ཡང་དྲི་བ་དང་ལན་གཉིས་ཡོད་རེད་བ། དྲི་བ་དང་ལན་གཉིས་ཡོད་རེད། དང་པོ་དྲི་བ་རེད། འདུ་ཤེས་ཀྱི་ཕུང་པོའི་རྣམ་པར་གཞག་པ་གང་ཞེ་ན་ཟེར་དུས། འདུ་ཤེས་ཀྱི་ཕུང་པོའི་ནང་གསེས་ཀྱི་དབྱེ་བ་དང་། དེ་ཚོའི་དོན་དེ་ཚོ་གང་དང་གང་ཡིན་ཞེས་ཟེར་བྱུང་ན་ཟེར་བ་རེད། འདུ་ཤེས་ཀྱི་ཕུང་པོའི་རྣམ་པར་གཞག་པ་སྟེ། འདུ་ཤེས་ཀྱི་ཕུང་པོའི་ནང་གསེས་ཀྱི་དབྱེ་བ་དང་། དེའི་དོན་དེ་ཚོ་གང་ཡིན་ཟེར་བྱུང་ན་ཟེར་བ་རེད། ཨ་ནི་ལན་ལ། མདོར་བསྟན་པ་དང་རྒྱས་པར་བཤད་པ་གཉིས་ཡོད་པའི་ནང་དང་པོ་མདོར་བསྟན་པ་རེད། འདུ་ཤེས་ཀྱི་ཚོགས་དྲུག་ཟེར་དུས། འདུ་ཤེས་ཀྱི་ཚོགས་དྲུག་སྟེ། འདུ་ཤེས་ཀྱི་མཚན་ཉིད་ཡོད་མཁན་རིགས་མ་འདྲ་བ་དེ་ནི་རྣམ་པ་དྲུག་ཡོད་ཟེར། འདུ་ཤེས་ཀྱི་ཚོགས་དྲུག་སྟེ་ཟེར་ན། འདུ་ཤེས་ཀྱི་མཚན་ཉིད་ཡོད་མཁན་རིགས་མ་འདྲ་བ་རྣམ་པ་དྲུག་ཡོད་ཟེར། མདོར་བསྟན། ཨ་ནི་རྒྱས་པར་བཤད་པ། རྒྱས་པར་བཤད་པ་ལ་མིག་གི་ད་གཅིག་པ་གཅིག་རྐྱང་ད་གིན་འགྲོ་སྟངས་ནང་བཞིན་རེད། ཚོར་བ་ལ་སྦྱོང་བ་ནང་བཞིན་ཡང་དེ་རེད། ད་གིན་ཚོར་བ་ལ་དང་པོ་གསུམ་འཛོམས། དེ་ནས་རེག་པ་བྱུང་། དེ་ནས་འདུ་ཤེས་ཚོར་བ་བྱུང་བ་རེད་བ། འདི་ལ་འདུ་ཤེས་བྱུང་བ་རེད། མིག་གི་འདུས་ཏེ་ཟེར། ད་རྒྱས་པར་བཤད་པ་ལ་མིག་གི་འདུས་ཏེ་ཟེར། མིག་གི་འདུས་ཏེ་སྟེ། འདི་སྐབས་ལ་མིག་གི་འདུས་ཏེ་ཟེར་མཚམས་བཅད་གཅིག་རེག་པ་ཟེར་མཚམས་བཅད་གཅིག་ལས་བྱུང་བའི་འདུ་ཤེས་མཚམས་བཅད་རེད། ད་ག་སོ་རེད། མིག་གི་འདུས་ཏེ་ཟེར་ན་མིག་གི་དབང་པོ་ཡུལ་གཟུགས་སེམས་གསུམ་འཛོམས་པ་ལ་བརྟེན་ནས་ཨ་ནི་སེམས་བྱུང་རེག་པ་འབྱུང་བ་རེད། ད་ཡུལ་བཟང་ངན་ཐག་གཅོད་མཁན་གྱི་སེམས་བྱུང་རེག་པ་བྱུང་བ་རེད། ལས་བྱུང་བའི་འདུ་ཤེས་ཟེར་ན་ཨ་ནི་དེ་ལ་བརྟེན་ནས་ཨ་ནི་འདུ་ཤེས་བྱུང་བ་རེད། འདུ་ཤེས་དེ་ལ་བརྟེན་ནས་འདུ་ཤེས་བྱུང་བ་རེད་བ། སེམས་བྱུང་འདུ་ཤེས་བྱུང་བ་རེད། ད་དེ་འདུ་ཤེས་ཟེར་ན་དེ་རེད་བ། ད་ད་རེས་སྐབས་ཀྱི་འདུ་ཤེས་དང་དེ་གཟུགས་ཀྱི་ཁྱད་པར་མ་འདྲ་བ་རྣམས་ཧ་གོ་མཁན་གྱི་སེམས་བྱུང་འདུ་ཤེས་བྱུང་བ་རེད། ཅེས་འདུ་ཤེས་ཟེར་དེ་ཡུལ་མཚན་མ་འཛིན་པའི་བློ་ཅིག་ལ་ཟེར་དགོས་རེད་བ། འདུ་ཤེས་ཟེར་དེ་ཨ་ནི་ད་རེས་ད་གཟུགས་རེད། ད་རེས་དེ་ནི་ག་སོ། ད་རེས་སྐབས་དེ་དེ་རེད་ག་སོ་རེད། གཟུགས་ཀྱི་ཁྱད་ཆོས་ཤེས་མཁན་དེ་བྱས་ཙང་དེ་ཡིན་དུས་ག་ལ་དཔེར་ན་མིག་གི་དབང་པོ་ཡུལ་གཟུགས། དེ་ནས་སེམས་གསུམ་འཛོམས་པ་ལ་བརྟེན་ནས་སེམས་བྱུང་རེག་པ་བྱུང་། སེམས་བྱུང་རེག་པ་ལ་བརྟེན་ནས་འདུ་ཤེས་བྱུང་བ་རེད། འདི་འདུ་ཤེས་དེ་ག་རེ་ཤེས་ཀྱི་རེད་ཟེར་ན། གཟུགས་ཀྱི་ཁྱད་པར་མ་འདྲ་བ་རྣམས་ཧ་གོ་བའི་སེམས་བྱུང་ཨ་ནི་འདུ་ཤེས་བྱུང་བ་རེད། སེམས་བྱུང་འདུ་ཤེས་སུ་བྱུང་བ་རེད། ད་འདི་གཅིག་སྦྱར་བ་རེད། ད་དེ་ནས་གཅིག་པ་གཅིག་རྐྱང་བྱས་པ་རེད། ཡང་རྣ་བ་ཟེར། ད་དེ་བཞིན་དུ་རྣ་བ་འདུས་ཏེ་རེག་པ་ལས་བྱུང་བའི་འདུ་ཤེས། གཅིག་སྦྱར། དེ་ནས་སྣ་འདུས་ཏེ། ད་དཔེར་ན། རྣ་བ་དང་སྒྲ་དང་། རྣ་བ་དང་སྒྲ་དང་སེམས་གསུམ། ཨ་ནི་འདུས་པ་ལ་བརྟེན་ནས་རེག་པ། རེག་པ་ལ་བརྟེན་ནས་འདུ་ཤེས་བྱུང་བ་རེད། དེ་བཞིན་དུ་སྣ་དང་དྲི་དང་སེམས་གསུམ་འདུས་པ་ལ་བརྟེན་ནས་རེག་པ། དེ་ལ་བརྟེན་ནས་འདུ་ཤེས་བྱུང་བ་རེད། དེ་བཞིན་དུ་ལྕེ་དང་རོ་དང་སེམས་གསུམ་འཛོམས་པ་ལ་བརྟེན་ནས་རེག་པ། རེག་པ་ལ་འདུ་ཤེས་བྱུང་བ་རེད། དེ་བཞིན་དུ་ལུས་དང་རེག་བྱ་དང་སེམས་གསུམ་འཛོམས་པ་ལ་བརྟེན་ནས་ཨ་ནི་རེག་པ་བྱུང་། དེ་ལ་བརྟེན་ནས་འདུ་ཤེས་བྱུང་བ་རེད། དེ་ནས་ཐ་མ་ཡིད་འདུས་ཏེ་ཟེར། ཡིད་འདུས་ཏེ་ཟེར་ན་ག་སོ་རེད། ཡིད་ཀྱི་དབང་པོ་དང་གཅིག་ཆོས་དང་གཉིས། སེམས་གསུམ་འཛོམས་པ་ལ་བརྟེན་ནས་སེམས་བྱུང་རེག་པ་བྱུང་། ཨ་ནི་རེག་པ་ལ་བརྟེན་ནས་ཨ་ནི་འདུ་ཤེས་བྱུང་བ་ཡིན་ཟེར་གྱི། འདུ་ཤེས་བྱུང་བ་རེད། ད་བྱས་ཙང་འདུ་ཤེས་བྱུང་ཟེར་གྱི་རེད། འདུ་ཤེས་བྱུང་བ་རེད་བ། དེ་རེད། བྱས་ཙང་འདི་ག་ལ་འདུ་ཤེས་ཟེར་ན་ག་འདྲ་རེད། དཔེར་ན། ད་མིག་གི་རྣམ་ཤེས་ཀྱི་འཁོར་དུ་བྱུང་བའི། མིག་གི་རྣམ་ཤེས་ཀྱི་འཁོར་དུ་བྱུང་བའི་འདུ་ཤེས་དེ་གིས་ཨ་ནི་ཡུལ་གྱི་ཁྱད་པར་མ་འདྲ་བ་དེ་ཚོ་ཧ་གོ་གི་ཡོད་རེད། ཨ་ནི་རྣ་བའི་རྣམ་ཤེས་ཀྱི་འཁོར་དུ་བྱུང་བའི་འདུ་ཤེས་ཀྱིས་སྒྲ་ཡི་ཁྱད་པར་མ་འདྲ་བ་དེ་ཚོ་ཧ་གོ་གི་ཡོད་རེད། སྣའི་རྣམ་ཤེས་ཀྱི་ཡུལ་དུ་གྱུར་པའི་འདུ་ཤེས་དེ་གིས་དེ་ནས་ག་རེ་བྱེད་པ་རེད་ཟེར། སྣའི་རྣམ་ཤེས་དང་མཉམ་དུ་ཡོད་པ། དཔེར་ན་མིག་གི་རྣམ་ཤེས་དང་མཉམ་དུ་ཡོད་པའི་ཨ་ནི་འདུ་ཤེས་དེ་གིས་གཟུགས་ཀྱི་ཁྱད་པར་མ་འདྲ་བ་ཧ་གོ་གི་ཡོད་རེད། རྣ་བའི་རྣམ་ཤེས་དང་མཉམ་དུ་ཡོད་པའི་ཨ་ནི་འདུ་ཤེས་དེ་གིས་སྒྲ་ཡི་ཁྱད་པར་མ་འདྲ་བ་ཧ་གོ་གི་ཡོད་རེད། ཨ་ནི་ད་སྣའི་རྣམ་ཤེས་ཀྱི་དང་མཉམ་དུ་ཡོད་པའི་དེ་ནི་ག་འདུ་ཤེས་དེ་གིས་དྲིའི་ཁྱད་པར་མ་འདྲ་བ་ཧ་གོ་གི་རེད། ཨ་ནི་ལྕེའི་རྣམ་ཤེས་དང་མཉམ་དུ་ཡོད་པའི་འདུ་ཤེས་དེ་གིས་རོ་ཡི་ཁྱད་པར་མ་འདྲ་བ་ཧ་གོ་གི་རེད། ཨ་ནི་ད་ག་ནང་བཞིན་གྱི་ཡིད་ཀྱི་རྣམ་ཤེས་དང་མཉམ་དུ་ཡོད་པའི་འདུ་ཤེས་དེ་ཆོས་ཀྱི་ཁྱད་པར་མ་འདྲ་བ་ནི་ཧ་གོ་གི་ཡོད་རེད་ཟེར་བ་རེད། ད་དེ་ནས་ད། གང་གིས་མཚན་མ་དང་བཅས་པར་ཡང་དག་པར་ཤེས་ཤིང་ཟེར། ད་གང་གིས་ཟེར་ཚང་མ་རེད། གང་གིས་མཚན་མ་དང་བཅས་པ་ཡང་དག་པར་ཤེས་ཤིང་། མཚན་མ་མེད་པ་དང་ཆུང་ངུ་དང་རྒྱ་ཆེན་པོར་གྱུར་པ་དང་མཚན་མ་མེད་པ་དང་ཅི་ཡང་མེད་དོ་སྙམ་ནས་ཅི་ཡང་མེད་པའི་སྐད་ཅིག་ཡང་དག་པར་ཤེས་པའོ་ཟེར་དུས། ཡ་ད་འདི་བཞག་ན་འགྲིག་གི་རེད། ཡ་འདི་བཞག་ཞོག